འོ་ལགས་སོ། ད་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་མི་མང་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ད་རིང་འདི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁང་ནས་གོ་སྒྲིག་གནང་བ་ནང་བཞིན་བྱས། རྒྱལ་སྲས་ལག་ལེན་སོ་བདུན་མའི་སྟེང་ནས་ནང་ཆོས་ངོ་སྤྲོད་མུ་མཐུད་ནས་མར་ཞུ་ཡ་ཡིན། ཀུན་སློང་མདོར་བསྡུས་ཅིག་བཅོས་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་གང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། འོ་ལགས་སོ། ད་ཀུན་སློང་མདོར་བསྡུས་ཅིག་སྔོན་དུ་བཏང་ནས་ད་དངོས་གཞིའི་ཆོས་བཤད་ཞུ་ཡས་དེ་བྱས། ད་ཁ་སང་ཞུས་པ་ནང་བཞིན་བྱས་ནས་ད་ལྟ་རྒྱལ་སྲས་ལག་ལེན་སོ་བདུན་མ་སྟེང་ནས་ནང་ཆོས་ངོ་སྤྲོད་ཞུ་གི་ཡོད་རེད། ད་འདིའི་ཁྲིད་མཚམས་འདི་ཨ་ནི་ཕར་ཕྱིན་དྲུག་གི་ནང་ནས་སྦྱིན་པའི་ཕར་ཕྱིན་ཁ་སང་ཚར་བ་རེད། ཡིན་ནའི་ཁ་སང་ཚིག་གཅིག་གཉིས་ཅིག་ལབ་པའི་བྱས་ཤག་དེ་ད་རིང་ཞུ་གི་ཡིན། ད་དེ་ནས་ད་ཚུལ་ཁྲིམས་དང་དེ་ནས་མར་མུ་མཐུད་ནས་ཞུ་ཡ་ཡིན། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དེ་ལ་ཨ་ནི་རྒྱ་གར་སྐད་ནང་ལ་དཱ་ན་པཱ་ར་མི་ཏཱ་ཟེར་ནས་དེ་ཟེར་གྱི་ཡོད་རེད། དཱ་ན་ཟེར་དུས་ཙམ་པ་ཅིག་གིས་ང་རང་ཚོ་ཟ་ཡག་དང་དེ་འདྲས་ཀྱི་རིགས་དེ་ཕར་ཨ་ནི་ཅིག་ད་སྦྱིན་པ་ཕུལ་བའི་དོན་ཡིན་པ་འདྲ། ཕུལ་བའི་དོན་ཡིན་པ་འདྲ། ད་སྦྱིན་པ་ཕུལ་བ། དཱན་དེ་དུ་དཱན་དཱན་ཟེར་དུས་སྦྱིན་པ་གནང་རོགས་གནང་ཟེར་གྱི་འདུག་བ། འོ་ད་དེ་རེད། ད་དེ་ལ་ཡང་སྦྱིན་པའི་ཕར་ཕྱིན་གྱི་ངོ་བོ་དེ་ཁ་སང་ཞུས་ཚར་རེད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ཨ་ནི་གཏོང་བའི་སེམས་བསྐྱེད་པ་དང་། ཨ་ནི་གཏོང་བའི་སེམས་བསྐྱེད་པ་ཙམ་མ་ཡིན་པ། དངོས་སུ་སྦྱིན་པ་གཏོང་བའི་བྱ་བ་དང་བཅས་པ་དེ་སྦྱིན་པའི་ཕར་ཕྱིན་གྱི་ངོ་བོ་དེ་དེ་བྱས། ད་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་བྱེད་པ་ལ། གཏོང་བའི་སེམས་དེ་ངེས་པར་དུ་ཉམས་ལེན་གནང་དགོས་རེད། དངོས་སུ་གཏོང་ཐུབ་དང་མ་ཐུབ། ནུས་དང་མ་ནུས། གཏོང་རིགས་དང་མི་རིགས་དེ་ཤེས་རབ་ཀྱིས་དཔྱད་ནས་ཨ་ནི་སོ་སོས་ཀྱིས་བལྟ་རྒྱུ་ཡིན་པ་རེད་བ། དེ་རེད། ད་འོ་ན། སྦྱིན་པ་བཏང་ཡག་གི་སྦྱིན་པའི་ཕར་ཕྱིན་དེ་ཡི་དབྱེ་བ་ག་རེ་ཡོད་རེད་ཟེར་བ་ཡིན་ན། ཆོས་དང་ཟང་ཟིང་མི་འཇིགས་སྦྱིན་ཟེར་ནས་གསུངས་པ་ནང་བཞིན་ཆོས་ཀྱི་སྦྱིན་པ། ཟང་ཟིང་གི་སྦྱིན་པ། ཨ་ནི་མི་འཇིགས་པའི་སྦྱིན་པ་བྱས་ནས་ཡོད་རེད། ད་ཆོས་ཀྱི་སྦྱིན་པ་ཟེར་ཡ་དེའི་ནང་ལོགས་ལ་སྤྱིར་བཏང་གི་ཨ་ནི་འགྲོ་བ་སེམས་ཅན་གཞན་ལ་ཡང་ཕན་པར་གྱུར་པའི་ཨ་ནི་ཅིག་ཤེས་ཡོན་རིག་གནས། ཨ་ནི་བཟང་པོ་གི་རིགས་ག་འདྲས་ཅིག་ཨ་ནི་སྦྱིན་པ་བཏང་ན་ཡང་ཆོས་ཀྱི་སྦྱིན་པ་ལ་འགྲོ་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་འཛམ་བུ་གླིང་འདི་ནང་ལ་ཡོད་པའི་ཨ་ནི་ཅིག་ག་ད་ཡང་དག་པ་ཡིན་མཁན་གྱི་ཆོས་ག་འདྲས་ཅིག་ཨ་ནི་ལུང་གི་ཆོས་ག་འདྲས་ཅིག་ཨ་ནི་ཕར་གཞན་ལ་སློབ་པ་ཨ་ནི་སྦྱིན་པ་དེ་ཡང་སྦྱིན་པའི་ཕར་ཕྱིན་ག་ས་སྦྱིན་པའི་ཉམས་ལེན་རེད། ག་ས་ཆོས་ཀྱི་སྦྱིན་པ་རེད། དེ་བཞིན་དུ་ད་དེའི་ནང་ནས་གཙོ་བོ་དེ་ད་ཅིག་ནང་པ་སངས་རྒྱས་པའི་གི་ཆོས་དེ་ཕན་བདེ་འབྱུང་གནས་བསྟན་པ་དར་ཞིང་གིས་གསུངས་པ་ནང་བཞིན་ཡིན་དུས་ད་སྔོན་ཅིག་གི་ནང་སྟོན་པ་སངས་རྒྱས་ཀྱི་གསུང་རབ་ནས་བྱུང་བའི་ཨ་ནི་ཅིག་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུང་ཡག་གི་ སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་ཆོས་དེ་འདྲས་ཅིག་ད་གཞན་ལ་ཡང་སྦྱིན་པ་བཏང་ན་ད་ཆོས་ཀྱི་སྦྱིན་པ་ཅིག་རྣམ་པར་དག་པ་ཆགས་ཀྱི་ཡོད་རེད། དེའི་སྒང་ལ་ཡང་ཨ་ནི་ཐེག་པ་ཆེན་པོའི་ཆོས་ཨ་ནི་སྦྱིན་པ་བཏང་། འོ་ད་དེ་འདྲས་བྱས་པ་ཡིན་ན་དེ་བས་ཀྱང་ཨ་ནི་ཅིག་གི་ད་བསོད་ནམས་ཆེན་པོ་བསགས་ཡ། འོ་ད་འདི་གཅིག་བྱས། ད་དེ་ནས་ཟང་ཟིང་གི་སྦྱིན་པ་ཟེར་ཡ་དེ་ལ་ཟ་ཡ་བཏུང་ཡ་གོན་ཡ་ལ་སོགས་པ་དེ་འདྲས་སེམས་ཅན་གཞན་ལ་ཡ་ཨ་ནི་ཕན་པར་འགྱུར་བའི་གི་ཨ་ནི་རིགས་ཀྱི་ཨ་ནི་ཅིག་ད་ཟང་ཟིང་རྫས་ཟས་གོས་གནས་མལ་ལོངས་སྤྱོད་སྦྱིན་པ་བཏང་ཡ་དེ་བྱས། ད་འདི་ནང་ལ་ཡ་དང་པོ་ཉིད་ལ་ཡ་ད་སྦྱིན་པ་ཆུང་ཙག་ཆུང་ཙག་ནས་བཏང་གི་བཏང་གི་བྱས་ནས་ཆེ་རུ་ཆེ་རུ་ཆེ་རུ་བཏང་ནས་ཕྱིའི་སྦྱིན་པ་བས་ཆུང་ཙག་ནས་སྒོར་མོ་གཅིག་གཉིས་ནས་སྒོར་མོ་འབུམ་ཕྲག་ཨ་ནི་མང་པོ་སོ་སོ་ལ་ཡ་ད་སྟེར་ཡ་ཡོད་ན་སྦྱིན་པ་བཏང་ཡ། གཏོང་སེམས་སྐྱེས་ནས་སྦྱིན་པ་བཏང་ཡ་དང་། ད་ཕྱི་ལོགས་ཀྱི་དེ་ལས་ཀྱང་རང་གི་ལུས་སྦྱིན་པ་བཏང་ཡ་དེ་ཞེ་པོ་ཅིག་གི་ད་དཀའ་ལས་ཁག་ག་ཡོད་རེད་བ། འདུག་བྱས་ནས་ཨ་ནི་ཐ་ན་ལུས་སྦྱིན་པ་གཏོང་རུང་བ་ཅིག་ཤེས་རབ་ཀྱིས་དཔྱད་ནས་གཏོང་རུང་བ་ཅིག་གི་དུས་ཚོད་ལ་སླེབས་དུས་ཐ་ན་ཡིན་པའི་རང་གི་ལུས་དང་བཅས་པ་ཨ་ནི་གཏོང་ཡ་ཡིན་པ་རེད། གང་ལྟར་ཅིག་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་ཐམས་ཅད་ཨ་ནི་སྦྱིན་པ་བཏང་ཡ་ཅིག་གསུང་གི་འདུག་བ། འོ་ད་དེ་འདྲའི་ཅིག་གི་ཟང་ཟིང་གི་སྦྱིན་པ་ཟེར་ཡ་དེ་དེའི་སྒང་ལ་གོ་རྒྱུ་བྱས། ད་དེ་ནས་མི་འཇིགས་པའི་སྦྱིན་པ་ཟེར་ཡ་དེ་སེམས་ཅན་གཞན་ལ་ཡ་མི་འཇིགས་པ་སྟེར་ཡ་དེ་རེད། མི་འཇིགས་པ་སྟེར་ཟེར་ཡ་དེ་སེམས་ཅན་གཞན་འཆི་བ་གི་ཉེན་ཁ་ཡོད་པ། ཅིག་སེམས་ག་ཟེར་རེད། དམག་འཁྲུག་དེ་འདྲའི་གི་སྐབས་ལ་ཡ་ཨ་ནི་བསད་ཡ་གཏུབ་ཡ་དེ་འདྲའི་གི་ཐོག་ནས་སེམས་ཅན་ཤི་འགྲོ་ཡ། ཡང་ན་ནད་ན་ཚ་སྡུག་ཅག་དེ་འདྲའི་དཔེར་ན་དེང་སང་ཀོ་རོ་ན་ན་ཚ་འདྲ་པོ་དེ་འདྲའི་གི་སྐབས་ལ་ནད་ཀྱི་ཐོག་ནས་སེམས་ཅན་ཤི་འགྲོ་ཡ་དེ་འདྲའི་གི་སྐབས་ལ་སོ་སོའི་ངོས་ནས་སེམས་ཅན་གྱི་སྲོག་སྐྱོབ་པར་བྱེད་པ། ཨ་ནི་ཅིག་དེ་འདྲས། ཨ་ནི་བའི་དུད་འགྲོ་དཔེར་ན་ཐ་ན་ཡིན་པའི་ཉ་དང་བྱ་བྱིའུ་རི་དྭགས་ལ་སོགས་པ་འོ་དེ་ཚོའི་གྲས་དེ་གི་སྲོག་སྐྱོབ་པ། གང་ལྟར་ཅིག་གི་རང་ལས་གཞན་པའི་སེམས་ཅན་གཞན་གྱི་སྲོག་སྐྱོབ་པའི་གི་ཉམས་ལེན་དེ་བྱས་པ་ཡིན་ན་ཨ་ནི་མི་འཇིགས་པའི་སྦྱིན་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། འོ་འདུག་བྱས་ནས་སྦྱིན་པའི་ཉམས་ལེན་དེ་གི་དེ་དེ་འདྲ་ཡོད་རེད། ད་ད་དུང་དོ་སྣང་ཡོད་མཁན་ཚོ་གིས་ད་ལམ་རིམ་ཆེན་མོ་དང་དེ་ཚོ་གཟིགས་ན་དེ་ནས་དཔེ་རྒྱས་ཤིང་རྒྱས་པ་སྦྱིན་པའི་ཉམས་ལེན་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ལ་རྒྱས་ཤིང་རྒྱས་པ་ཅིག་གིས་གསུངས་བྱས་འདུག་སེ་ཡོད་རེད། ད་མདོར་བསྡུས་ན་བྱང་ཆུབ་སེམས་དཔའ་ཅིག་གིས་ག་འདྲ་ཅིག་གནང་དགོས་ཀྱི་འདུག་ལབ་ན། སྦྱིན་པ་བཏང་བའི་སྐབས་ལ་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་ངེས་པར་དུ་དགོས་པ་བྱས། དེའི་སྒང་ལ་ཆོས་དང་ཟང་ཟིང་མི་འཇིགས་པའི་སྦྱིན་པ་ག་འདྲས་ཅིག་ཨ་ནི་རང་གིས་གཏོང་བའི་སྐབས་ལ་ཡ་སེར་སྣའི་གི་དྲི་ཙམ་ཡང་མེད་པ། ཨ་ནི་རང་གཅེས་འཛིན་གྱི་བསམ་པ་མེད་པ། འོ་མཐའ་གཅིག་ཏུ་གཞན་ཕན་གྱི་བསམ་པ་དང་འབྲེལ་ནས་ཨ་ནི་ཅིག་གང་ལྟར་ལན་དང་རྣམ་སྨིན་ལ་མི་རེ་བའི་ཐོག་ནས་སྦྱིན་པ་བཏང་ཡ། སྦྱིན་པ་བཏང་ཚར་བའི་གཞུག་གུ་དེ་ལ་བསྔོ་བ་དེ་ཡང་སེམས་ཅན་གཞན་ཁོ་རང་ལ་གནས་སྐབས་དང་མཐར་ཐུག་གི་ཨ་ནི་སྡུག་བསྔལ་སེལ་ཡ་དང་བདེ་སྐྱིད་སྒྲུབ་ཡ་ལ་བསྔོ་ཡ་འདུག་སེ་བྱས། འདུག་སེ་བྱས་ན་བྱང་ཆུབ་སེམས་དཔའི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཟེར་ཡ་དེ་ཆགས་ཀྱི་ཡོད་རེད་ཟེར་ནས་འདི་གསུམ་ཁྱད་ཆོས་དེ་ཚང་དགོས་རེད་ད། ད་དེའི་སྒང་ལ་ཁ་སང་འཇིག་རྟེན་པའི་སྦྱིན་པ་ཙམ་མ་ཡིན་པའི་འཇིག་རྟེན་ལས་འདས་པའི་སྦྱིན་པ་ཡང་ན་སྦྱིན་པ་རྣམ་པར་དག་པ། སྦྱིན་པ་ཡང་དག་པ་དེ་འདྲས་ཅིག་བྱེད་སྙིང་འདོད་ན། འཁོར་གསུམ་མི་དམིགས་པར་རྟོགས་པའི་ཤེས་རབ་ཀྱིས་ཟིན་དགོས་རེད། དེ་སྒང་ལ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཐོག་ནས་སྦྱིན་པ་བཏང་དགོས་རེད། ད་གིན་གྱི་ཁྱད་ཆོས་སྒང་ལ། ཨ་ནི་དེ་བྱུང་ན་ཨ་ནི་སྦྱིན་པ་ཡང་དག་པ། འོ་ད་སྦྱིན་པ་རྣམ་པར་དག་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། འོ་ད་དེ་མཚན་འཛིན་གྱི་དམིགས་གཏད་བཅོམ་པའི་སྦྱིན་པ། དམིགས་མེད་ཀྱི་སྦྱིན་པ་ཆགས། དམིགས་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྦྱིན་པ་ཆགས་ཐུབ་ཀྱི་ཡོད་རེད། འོ་ད་འདི་གལ་ཆེན་པོ་རེད། ད་འདི་གི་འདི་ཧ་ལམ་ད་སྦྱིན་པའི་སྐོར་ཆ་ཚང་ཞུས་ཚར་ཡིན། ད་དེ་ནས་གཉིས་པ་ཚུལ་ཁྲིམས་སྐོར་ཞུས་ན། གཉིས་པ་ནི། ད་རྩ་བ་སྐྱོར་གྱི་ཡོད་ད། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། དེ་ཕྱིར་སྲོག་ལ་བབ་ཀྱང་ཨ་ནི། ཁ་ས། དེ་ཕྱིར་སྲིད་པས་འདུན་པ་མེད་པ་ཡི། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། རྩ་ཚིག་དེ་རེད། ད་དང་པོ་གཉིས་པ་ནི་ཞེས་པའི་ས་བཅད་དེ་ལ། ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་ག་འདྲ་རེད་ཟེར་ད་དེ་རེད། ད་འདི་ལ་རྒྱ་གར་སྐད་ནང་ལ་ཡ། ཨ་ནི། ཤཱི་ལ་པཱ་ར་མི་ཏཱ་གསུང་གི་ཡོད་རེད། ཤཱི་ལ་ཟེར་ཡ་གི་ད། གང་ལྟར་ཚུལ་འཆལ་གྱི་དྲི་མ། ཚུལ་འཆལ་གྱི་སྲོག་གཅོད་པ་ལ་སོགས་པ་དེ་འདྲའི་གི་ཚུལ་ཁྲིམས་འཆལ་བའི་ལག་ལེན་འདི་བསྟར་བ་ཡིན་ན། དེ་ལ་བརྟེན་ནས་སྡུག་བསྔལ་མང་པོ་ཡོང་གི་ཡོད་ཙང་ཚུལ་ཁྲིམས་འཆལ་བའི་ལྟུང་བ། དེ་འདྲའི་གི་ཚུལ་ཁྲིམས་འཆལ་བའི་ལྟུང་བའམ་སྡུག་བསྔལ་དེ་ཞི་བར་བྱེད་པ་ལ་ཨ་ནི་གཅིག་གི་ད་དཔེར་ན་ཅིག་ཉི་མའི་གདུང་བའི་ཁ་ཐུག་དེ་ལ་བསིལ་གྲིབ་ཅིག་ཡོད་ན་ཨ་ནི་ཉི་མའི་གདུང་བ་དེ་ལས་སྐྱབས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཚུལ་འཆལ་གྱི་ལྟུང་བ་ལས་སྐྱོབ་པར་བྱེད་པའི་ཨ་ནི་ཡོན་ཏན་གཅིག་ལ་ད་ཚུལ་ཁྲིམས་གསུང་དགོས་པ་རེད། ད་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཉམས་ལེན་ཟེར་ཡོང་དུས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས། འོ་ད་དེ་ནི་ཅིག་གི་སྡོམ་པའི་ཚུལ་ཁྲིམས་དང་ཨ་ནི་ཅིག་གི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། འོ་ད་དེ་ནང་བཞིན་གྱི་དགེ་བ་ཆོས་སྡུད་པའི་ཚུལ་ཁྲིམས། ཚུལ་ཁྲིམས་རྣམ་པ་གསུམ་གང་རུང་ཉམས་ལེན་བྱེད་པ་དེ་ལ་ཨ་ནི་ཚུལ་ཁྲིམས། ད་གང་ལྟར་ཚུལ་འཆལ་སྤོང་བའི་སེམས་པ་ཅིག་དགོས་རེད། ཚུལ་ཁྲིམས་ཀྱི་ངོ་བོ་དེ་སྤོང་བའི་སེམས་པ། ཚུལ་ཁྲིམས་འཆལ་བའི་སྐྱོན་སྡིག་པ་ལ་སོགས་པ་སྤོང་བའི་སེམས་པ་ཅིག་ངེས་པར་དུ་དགོས་རེད། སྤོང་བའི་སེམས་པ་སྒང་ལ་ཨ་ནི་སྤོང་བའི་བྱ་བ་བྱས་སོང་ན་སྤོང་བའི་སེམས་པ་བྱ་བ་དང་བཅས་པ་ཟེར་དགོས་རེད། འོ་ད་དེ་འདྲ་ཅིག་སྒང་ནས་དགོངས་པ་བཞེས་ཨ། དེ་ལ་ཡང་ད་གིན་ལབ་པ་ནང་བཞིན་བྱས་ནས། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཉམས་ལེན་དེ་ཡོང་བ་ལ། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་ངེས་པར་དགོས། ཨ་ནི་ངོ་བོ་དེ་རྣམ་སྨིན་དང་ལན་དང་རྣམ་སྨིན་སོགས་ལ་རེ་བ་མེད་པའི་ཐོག་ནས་གཞན་ཕན་གྱི་ཁ་ས་གཞན་གཅེས་འཛིན་གྱི་བསམ་པ་འབའ་ཞིག་གི་ཐོག་ནས་ཨ་ནི་ཅིག་གི་ཉམས་ལེན་བྱེད་ཡ། ཐ་ན་བསྔོ་བ་སྨོན་ལམ་ཚུན་ཆད་ཡིན་ན་ཡང་སེམས་ཅན་གཞན་གྱི་ཆེད་དུ་བསྔོ་བ། དེ་འདྲའི་ཅིག་གི་ཉམས་ལེན་ཅིག་དགོས་པ་བྱས། དེ་སྒང་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་ཐུབ་ན་ཚུལ་ཁྲིམས་རྣམ་པར་དག་པ་ཟེར་ཏེ་ཆགས་ཀྱི་རེད། འོ་དེའི་བར་ཞུས་ནས། ད་རྩ་བ་སྒང་ནས་མར་འགྲེལ་བ་ཞུས་ན། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། ད་ཚུལ་ཁྲིམས་ཕར་ཉམས་ལེན་ཟེར་མཁན་ཅིག་སེམས་ཅན་གཞན་ལ་གནོད་པ་བཟློག་པའི་གནོད་པ་སྤོང་བའི་སེམས་པའི་གི་ཚུལ་ཁྲིམས་དེ་འདྲ་ཅིག་མེད་ན། ཨ་ནི་རང་གི་གཞན་དོན་ཕར་བཞག་རང་དོན་ཡང་འགྲུབ་ཐུབ་མ་རེད་ལ། རེད་བ། ད་གཞན་ལ་གནོད་པ་བསྐྱལ་ནས་བསྡད་པ་ཡིན་ན། ཨ་ནི་ཅིག་སོ་སོ་མ་འོངས་པ་སྡུག་བསྔལ་མྱོང་བསྡད་ཅིག་རེད་མ་གཏོགས་གཞན་སྡུག་བསྔལ་ལས་སྐྱབས་ཐུབ་ཡ་ཅིག་ཡོད་མ་རེད། དེ་ཡིན་དུས་ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། སེམས་ཅན་གཞན་ལ་གནོད་པ་སྐྱེལ་གྱི་སྐྱེལ་གྱི་ལ་ད་དུང་གཞན་དོན་སྒྲུབ་ལབ་ཡ་གི་གཞན་དོན་མཐར་ཕྱིན་པ་ཡོང་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། གད་མོ་ཤོར་ཡ་རེད་གསུངས། གཞན་དོན་སྒྲུབ་པར་འདོད་པ་དེ་གད་མོའི་གནས་ཟེར་དུས་གད་མོ་ཤོར་ཡ་གི་ནི་གནས་རེད། གནས་ཚུལ་རེད། གནས་སྟངས་རེད། དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་སེམས་དཔའི་གི་ཚུལ་ཁྲིམས་ཉམས་ལེན་ཡག་པོ་གནང་དགོས་པ་ཡིན་དུས། དེའི་ཕྱིར་རྒྱུ་མཚན་དེའི་ཕྱིར་སྲིད་པའི་འདུན་པ། སྲིད་པའི་འདུན་པ་ཟེར་དུས་འཁོར་བ་ལ་ཆགས་པ། འཁོར་བ་དོན་གཉེར་གྱི་བློ། སྲིད་པའི་འདུན་པ་མེད་པ་ཡིས་ཟེར་དུས་འཁོར་བ་ལ་ཆགས་པ་དང་འཁོར་བ་དོན་གཉེར་གྱི་བློ་མེད་པའི་ཐོག་ནས། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། འོ་ད་སོ་སོའི་ངོས་ནས་འཁོར་བ་ལ་ངེས་པར་འབྱུང་ནས་ཨ་ནི་ཅིག་སོ་སོའི་གང་ལྟར་སྡིག་པ་མི་དགེ་བའི་ལས་བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་ཚང་མ་ཕར་བཀག་ནས་དེ་འདྲ་ཅིག་དགོས་རེད་གསུངས་རེད། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡིས། ཚུལ་ཁྲིམས་སྲུང་བར་བྱེད་པ་དེ། རྒྱལ་སྲས་ཀྱི་ལག་ལེན་ཡིན་ཟེར་ནས། འོ་ད་དེ་ཅེས་གསུངས། ད་ཚུལ་ཁྲིམས་དེ་ལ་ཚུལ་ཁྲིམས་ཀྱི་དབྱེ་བ་ག་ཚོད་ཡོད་རེད་ཟེར་ན། འོ་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་པའི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། སྡོམ་པའི་ཚུལ་ཁྲིམས་ཟེར་ཡ་དེ་བྱང་ཆུབ་སེམས་དཔའི་གི་ཨ་ནི་རང་གི་རྒྱུད་ལ་ཡ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས། དཔེར་ན་ང་རང་ཚོ་ག་རེ་ཟ། གཅིག་གི་དགེ་བསྙེན་གྱི་སྡོམ་པ། དགེ་ཚུལ་ཕ་མའི་དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་དེ་འདྲས་རང་གི་རྒྱུད་ལ་ཡ་ཡོད་པ་ཡིན་ན་དེ་ཚོ་ལ་སྡོམ་པའི་ཚུལ་ཁྲིམས་ཟེར་གྱི་རེད། དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་ཟེར་ཡ་དེ་ཨ་ནི། རང་ཉིད་སྦྱིན་སོགས་ཀྱི་ཉམས་ལེན་བྱེད་པ་མ་ཟད་སེམས་ཅན་གཞན་རྣམས་ཀྱང་དགེ་བ་མ་བྱེད་མཁན་ཚོ་བྱེད་རུ་བཅུག་སྦྱིན་སོགས་ཀྱི་ཉམས་ལེན་ལ་ཡང་བཀོད་པར་བྱེད་པ་དེ་ཨ་ནི་དགེ་བ་ཆོས་སྡུད་པའི་ཚུལ་ཁྲིམས། གང་ལྟར་སེམས་ཅན་གཞན་དགེ་བ་བྱེད་དུ་བཅུག་པ་དེ་དགེ་བ་ཆོས་སྡུད་པའི་ཚུལ་ཁྲིམས། སེམས་ཅན་དོན་བྱེད་པའི་ཚུལ་ཁྲིམས་ཟེར་ཡ་དེ། ད་སེམས་ཅན་གཞན་ལ་ཡང་སྡུག་བསྔལ་གྱིས་མནར་བསྡད་པ་དེ་ཚོ་སྡུག་བསྔལ་ལས་བྲལ་བར་བྱེད་པ། བདེ་བས་ཕོངས་བསྡད་པ་དེ་ཚོ་ལ་བདེ་བ་དང་ལྡན་པར་བྱེད་པ། གནས་སྐབས་ཀྱི་དཀའ་ངལ་དང་ཅིག་སྡུག་བསྔལ་དང་བདེ་བ་མེད་མཁན་ཚོ་ལ་གནས་སྐབས་ཀྱི་སྡུག་བསྔལ་སེལ་ཞིང་བདེ་བ་སྒྲུབ་པར་བྱེད་པ། ཕུགས་ཀྱི་སྡུག་བསྔལ་དང་ཨ་ནི་གཅིག་གི་དེ་འདྲས་ཡོད་བསྡད་པ་ལ་ཕུགས་ཀྱི་སྡུག་བསྔལ་སེལ་བར་བྱ་བ། ཕུགས་ཀྱི་བདེ་བ་སྒྲུབ་པར་བྱ་བ། གང་ལྟར་གཞན་སེམས་ཅན་གྱི་གནས་སྐབས་དང་མཐར་ཐུག་གི་དོན་ག་འདྲ་ཅིག་རང་གི་ངོས་ནས་ད་སྒྲུབ་དགོས་བྱུང་ན་ཡང་སྒྲུབ་པར་བྱེད་པ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་བྱས་ནས་འདུག་སེ་རེད། འོ་ད་ཚུལ་ཁྲིམས་ཀྱི་སྐོར་རོབ་ཙམ་ཞུས་ཚར། ད་དེ་ནས་གསུམ་པ། བཟོད་པ་ཟེར་ཡ་དེ་རེད། བཟོད་པ། བཟོད་པ་ཟེར་ཡ་དེ་ལ་རྒྱ་གར་སྐད་ཀྱི་ནང་ལ་ཁ་ཚ་བཟོད་པའི་ཕར་ཕྱིན་ཟེར་ཡ་དེ་ལ་རྒྱ་གར་སྐད་ནང་ལ་ཤཱནྟ་པཱ་ར་མི་ཏཱ་ཟེར་དེ་གསུང་གི་ཡོད་རེད། ཤཱནྟ་པཱ་ར་མི་ཏཱ་ཟེར་དུས་ཤཱནྟི་ཤཱནྟི་ཟེར་འདུག་བ། ཤཱནྟ་ཤཱནྟི་ཟེར་ཡ་དེ་ཡིད་ཨ་ནི་ཅིག་ག་རེ་ཟེར་དགོས་རེད། མི་འཁྲུགས་པ། སེམས་མི་འཁྲུགས་པའི་ངོ་གཅིག་ལ་ཤཱནྟི་ཟེར། སེམས་འཁྲུགས་ན་ཤཱནྟི་ཡོང་ཡ་ཡོད་མ་རེད། དཔེར་ན་རྒྱ་མཚོ་ལ་མ་སོང་ན་ཆུ་དེ་མ་སོང་ན་དཀྲུག་དཀྲུག་བཏང་ན་ཆུ་དེ་དཔེ་ཞི་འཇམ་པོ་ཡོང་ཡ་མི་འདུག་བ། དེ་ནང་བཞིན་སེམས་ནང་ལ་ཁོང་ཁྲོ་ལ་སོགས་པ་དེ་འདྲས་ཀྱིས་དཀྲུགས་སོང་ན་སེམས་ཞི་བདེ་བག་ཕེབས་འཇམ་པོ་ཡོད་མ་རེད། སེམས་དཔེ་ཞི་བདེ་ཤཱནྟི་ཟེར་དུས་སེམས་ཞི་བདེ་རེད་བ། སེམས་ཞི་བདེ་ལ་གནས་ཡ་དེ་ལ་སེམས་འཁྲུག་ཡ་དེ་སྤངས་ནས་མི་འཁྲུག་པ་དེ་དགོས་རེད། བྱས་ཙང་མི་འཁྲུག་པའི་སེམས་པ་འོ་འདི་གསུང་གི་འདུག་བ། ཤཱནྟི་ཟེར་དེ། ད་བྱང་ཆུབ་སེམས་དཔའི་གི་ཨ་ནི་ག་རེ་ཟེར་དེ། བཟོད་པའི་ཕར་ཕྱིན་གྱི་ཉམས་ལེན་དེ་ལ་ད་གིན་ཞུས་པ་ནང་བཞིན་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ཨ་ནི་སེམས་མི་འཁྲུགས་པའི་སེམས། ཨ་ནི་མི་འཁྲུགས་པའི་སེམས་བྱ་བ་དང་བཅས་པ། འོ་ད་དེ་འདྲས་དེ་ལ་ཨ་ནི་བཟོད་པའི་ཕར་ཕྱིན་བྱས། བཟོད་པའི་ཕར་ཕྱིན་གྱི་ཉམས་ལེན་བྱས། འོ་ད་དེ་ནས་ཡང་ན་བྱང་ཆུབ་སེམས་ཀྱིས་ཟིན་པའི་བཟོད་པ་གསུམ་པོ་གང་རུང་ཉམས་སུ་ལེན་པ་དེ་བྱང་ཆུབ་སེམས་དཔའི་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་བྱས། རེད་བ། ད་དེ་ནས་དེ་ལ་ཡང་ལན་དང་རྣམ་སྨིན་ལ་མི་རེ་བ་ལ་སོགས་པ། དེ་ནས་གཅིག་གིས་བསྔོ་བ་ཚུན་ཆད་གཞན་གྱི་ཆེད་དུ་བསྔོ་བ་ལ་སོགས་པ་དེ་གྱད་དེ་གོ་བ་བྱས། ད་དེ་ནས་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་རྣམ་པར་དག་པ་ཡོང་བ་ལ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་གནང་དགོས་རེད། བཟོད་པ་སྒོམ་པ་པོ་རང་ཉིད། བཟོད་པ་སྒོམ་པའི་བྱ་བ། བཟོད་པ་སྒོམ་ས་གི་ཡུལ་ཐམས་ཅད་མི་དམིགས་པ་སྟོང་པ་ཉིད་ཡིན་པ་ཅིག་བསམ་ནས། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཟིན་པའི་སྒོ་ནས་ཨ་ནི་བཟོད་པ་སྒོམ་པ་དེ་ཆགས་ཀྱི་ཡོད་རེད། འོ་ད་དེ་འགྲིག་པ་བྱས། ད་བཟོད་པའི་ཕར་ཕྱིན་དེ་ལ་ཡ། ཨ་ནི་ཨོ་རེད། བཟོད་པའི་ཕར་ཕྱིན་གྱི་གོ་དོན་དེ་འདི་བྱས། ད་འདི་ལ་ཡ་རྩ་བ་ནང་ལ་ག་རེ་གསུངས་འདུག་རྒྱལ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ་གསུངས་ཤག་གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། དངོས་གནས་དྲང་གནས་རང་ལ་ཡ་རྒྱལ་བའི་གི་ལོངས་སྤྱོད་ཕུན་སུམ་ཚོགས་པ་ཅིག་འདོད་མཁན་ཅིག་ཡིན་ན། ད་འདོད་མཁན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཅིག་ཡིན་ན། གནོད་པ་བྱེད་མཁན་གྱི་རིགས་འདི་ཚོ་གྲས་དེ་ལ་ཨ་ནི་རང་གི་ངོས་ནས་གནོད་བྱེད་ལ་ལྟ་བའི་ཐོག་ནས་སེམས་འཁྲུག་བྱེད་བསྡད་ཡོད་མ་རེད། གནོད་པ་བྱེད་མཁན་གྱི་གནོད་བྱེད་ཀྱི་རིགས་འདི་ཐམས་ཅད་རང་ལ་ཡང་གནོད་བྱེད་དེ་འཕྲད་ཡོང་དུས་རིན་པོ་ཆེ་གི་གཏེར་རྙེད་པ་དང་མཚུངས་པ་དེ་འདྲ་ཅིག་གི་བསམ་བློ་གཏོང་དགོས་རེད། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། རྒྱུ་མཚན་ག་རེ། རིན་པོ་ཆེ་གི་གཏེར་འདི་རང་ལ་འཕྲད་ན་རང་ལ་ཡང་གནས་སྐབས་དང་མཐར་ཐུག་གི་དོན་འགྲུབ་ཀྱི་རེད། དེ་ཡིན་དུས་གནོད་བྱེད་ཀྱི་གང་ཟག་དེ་འདྲའི་ད་གནོད་བྱེད་ཀྱི་རིགས་རང་ལ་འཕྲད་ན་སོ་སོ་ལ་གནས་སྐབས་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་བྱེད་ཡག་གི་གོ་སྐབས་ཡོད་པ་དང་། དེ་ལ་བརྟེན་ནས་མཐར་ཐུག་བཟོད་པ་སྒོམ་པ་མཐར་ཕྱིན་ནས་སངས་རྒྱས་ཀྱི་ས་ཡི་ཨ་ནི་བཟོད་པའི་ཕར་ཕྱིན་གྱི་ཡོན་ཏན་དེ་ཐོབ་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་ཙང་གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི་ཟེར་དུས་རྒྱུ་མཚན་དེ་ཡི་ཕྱིར། ཀུན་ལ་ཟེར་དུས་གནོད་པ་བྱེད་མཁན་ཀུན་ལ། ཞེ་འགྲས་ཟེར་དུས་སེམས་ཀྱི་ནང་ནས་གཅིག་གི་མ་སྐྱིད་པ་དང་མི་བཟོད་པ་དང་སེམས་ཀྱི་ནང་ནས་ཁོང་ཁྲོ་བ་དང་སེམས་ཀྱི་ནང་ནས་ད་ང་དེའི་དོན་དག་སྒྲུབ་ཀྱི་མིན་ལབ་ནས་སེམས་ཀྱི་ནང་ནས་ཁོ་གཉིས་ང་ཚོ་མ་སོང་ན། ཞེ་འགྲས་ཟེར་དུས་དཔེར་ན་མིག་འགྲས་ལབ་དུས་མིག་ཁ་གདངས་པ་དེ་རེད་བ་ད། དཔེ་མིག་ཕར་གཅིག་གིས་ད་ཕྱེ་ནས་དེ་རེད་བ། དེ་ནང་བཞིན་སེམས་ཀྱི་ཐོག་ནས་ཁོ་དང་ང་གཉིས་བར་དུ་ད་འབྲེལ་བ་ལ་མ་སོང་ན་ཆད་སོང་ད་གང་ཡང་མེད། བྱས་ནས་ད་དེ་མ་དགའ་བ་སྐྱེ་བསྡད་ཀྱི་ཡོད་རེད་བ། འཁོན་འཛིན། ཞེ་འགྲས་ཟེར་དུས་སེམས་ཀྱི་ནང་ལ་ཉར་ནས་འཁོན་འཛིན་བྱས་ནས་ཨ་ནི་ད་གོ་སྐབས་རག་ན་ད་ཕར་གནོད་པ་སྐྱེལ་བསམ་པ་ཅིག་ཡོད་རེད། འོ་ད་དེ་འདྲས་རྒྱུན་བྱེད་རྒྱུ་ཡོད་མ་རེད་གསུང་གོ་ད། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་བསྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས། ཅེས་གསུངས། ད་དེ་ནས་བཟོད་པའི་གི་མཚན་མིང་དང་སྐད་དོད་དང་ངོ་བོ་དང་རྩ་ཚིག་གི་རྩ་འགྲེལ་བརྒྱབ་ཚར་ནས། བཟོད་པ་དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། འོ་ད་གསུམ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་སེམས་ཀྱི་བཟོད་པ་བྱས་ནས་གསུམ་ཡོད་ཡིན་པ་རེད། ད་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་དུས། རང་ལ་གནོད་པ་བྱེད་མཁན་ཅིག་ལ་ཕར་གནོད་པ་བྱེད་བསམ་པ་དང་བྱེད་ཡག་གི་བྱ་བ་དེ་འདྲ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ཚུར་གནོད་པ་བསྐྱལ་ནས་ཕར་གནོད་པ་བསྐྱལ་བསམ་པ་དེ་ནམ་ཡང་བྱེད་ཀྱི་ཡོད་མ་རེད། ཚུར་གནོད་པ་བསྐྱལ་བ་དེ་ལ་རང་གི་ངོས་ནས་དང་ལེན་བྱས་ནས་ཨ་ནི་བཟོད་སྒོམ་བྱེད་དགོས་རེད་གསུང་ཡ་དེ་ལ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ཡ་དེ་སོ་སོའི་མི་ཚེ་ནང་ལ་རྐྱེན་ངན་པ་འདྲ་མི་འདྲ། འགལ་རྐྱེན་བར་ཆད་འདྲ་མི་འདྲ་དེ་འདྲས་ཀྱི་ཐོག་ནས་སྡུག་བསྔལ་མང་པོ་ཅིག་འཕྲད་ཡ། ལུས་དང་སེམས་ཀྱི་སྡུག་བསྔལ། གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་དཔག་ཏུ་མེད་པ་ཅིག་འཕྲད་པའི་སྐབས་ལ། འོ་ད་ངས་བས་ཅིག་གི་བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་ལ་བསླབ་པའི་སྐབས་ཡིན་ཙང་། སྡུག་བསྔལ་གང་དང་གང་བྱུང་བ་ཡིན་ན་ཡང་ངའི་ངོས་ནས་དང་དུ་ལེན་བསམ་པའི་སྡུག་བསྔལ་དང་ལེན་གྱི་བཟོད་པ། འོ། ཨ་ལས་ད་གིན་གཅིག་བྱས་ཤག་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་དུས། རང་ལ་གནོད་པ་སྐྱེལ་མཁན་ལ་ཡང་ཕར་གནོད་བྱེད་ཡག་གི་བསམ་བློ་མ་བཏང་བ་མ་ཟད། ད་དུང་གནོད་པ་སྐྱེལ་མཁན་ལ་ཕར་ཕན་པ་སྒྲུབ་ཡག་གི་བསམ་བློ་འཁོར་བ་དེ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ཡག་དེ། སྡུག་བསྔལ་གང་དང་གང་འཕྲད་པ་དེ་ལ་བཟོད་པས་དང་དུ་ལེན་པ་མ་ཟད། ད་དུང་སྡུག་བསྔལ་དེ་ནང་བཞིན་གྱི་མ་འོངས་པ་བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་མཐར་ཕྱིན་པའི་ཆེད་དུ་སྡུག་བསྔལ་ག་འདྲ་ཅིག་འཕྲད་པ་ཡིན་ན་ཡང་དང་དུ་ལེན་གྱི་ཡིན་བསམ་པ་ཅིག་གིས་ཨ་ནི་དགོས་ཀྱི་ཡོད་པ་རེད། ཆོས་ལ་ངེས་སེམས་ཀྱི་བཟོད་པ་ཡང་ཟེར་གྱི་རེད། ཆོས་ལ་ངེས་རྟོག་གི་བཟོད་པ་ཡང་ཟེར་གྱི་རེད། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་ཡ་དེ། ཆོས་ཀྱི་ཆེད་དུ། སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ཐེག་པ་ཆེན་པོའི་ཆོས་ཀྱི་ཆེད་དུ། ཨ་ནི། དཀའ་ངལ་ག་རེ་འཕྲད་པ་ཡིན་ན་ཡང་ཆོས་ལ་དཔེར་ན་ཐོས་པ་བྱེད་པའི་གནས་སྐབས་ལ་དཀའ་ངལ། བསམ་པ་བྱེད་པའི་གནས་སྐབས་ལ་དཀའ་ངལ། སྒོམ་རྒྱབ་པའི་གནས་སྐབས་ལ་དཀའ་ངལ། ཨ་ནི། གཅིག་གིས་གཞན་དོན་སྒྲུབ་པའི་གི་ཆེད་དུ་དཀའ་ངལ། སངས་རྒྱས་ཀྱི་བསྟན་པ་རྒྱས་ཐབས་བྱེད་པའི་སྐབས་ལ་དཀའ་ངལ། དེ་འདྲ་གི་ཨ་ནི་བའི་ཆོས་ལ་བརྟེན་པའི་དཀའ་ངལ་གྱི་རིགས་ག་འདྲ་བྱུང་ན་ཡང་། ཨ་ནི་སངས་རྒྱས་ཀྱི་ཆོས་ཨ་ནི་རང་དང་གཞན་གྱི་རྒྱུད་ལ་རྒྱས་པར་བྱ་བའི་ཕྱིར། བསྟན་དང་འགྲོ་བ་ཀུན་ལ་ཨ་ནི་ཕན་པར་བྱ་བའི་ཕྱིར། ཨ་ནི་ངའི་ངོས་ནས་ཆོས་ལ་བརྟེན་པའི་དཀའ་ངལ་ག་རེ་ཡིན་ན་ཡང་བཟོད་བསམ་པ་ཅིག་གིས་སྡུག་བསྔལ་དང་ལེན་བྱས་ནས། སྙིང་སྟོབས་ཅིག་གིས་བསྐྱེད་ནས་ཨ་ནི་ཆོས་བློས་མི་གཏོང་པ། ད་དུང་ཆོས་མང་དུ་སྒྲུབ་པར་བྱེད་པ་དེ། འོ་ད་ཆོས་ལ་ངེས་སེམས་ཀྱི་བཟོད་པ། འོ་དེ་རེད། ཆོས་ལ་ངེས་སེམས་ཀྱི་བཟོད་པ་གསུམ་ཡོད་ཅེས། འོ་ད་འདི་ཡན་ཆད་ཀྱིས་བཟོད་པའི་ཕར་ཕྱིན་ཚར། ད་དེ་ནས་བརྩོན་འགྲུས་ཀྱི་ཕར་ཕྱིན། ཕར་ཕྱིན་གྱི་ཉམས་ལེན། བཞི་པ་ནི་ཟེར་ཏེ་བརྩོན་འགྲུས་ཀྱི་ཕར་ཕྱིན། ད་བརྩོན་འགྲུས་ཀྱི་ཕར་ཕྱིན་ཟེར་ཡ་དེ་ལ་ཨ་ནི་བི་རི་ཡ་ཨ་ནི་པཱ་ར་མི་ཏཱ་ཟེར་གྱི་འདུག་བ། ད་བི་རི་ཡ་ཟེར་གྱི་རེད། བི་རི་ཡ་ཟེར་གྱི། གང་ལྟར་བི་རི་ཡ་པཱ་ར་མི་ཏཱ། གང་ལྟར་ཡོན་ཏན་མཆོག་ལ་སྦྱོར་བར་བྱེད་པ་ཞེས་པའི་དོན་རེད། ད་དེ་ད་རེད། བརྩོན་འགྲུས་ཡོད་པ་ཡིན་ན་ཨ་ནི་དགེ་བའི་ཡོན་ཏན་ག་འདྲ་ཅིག་ལ་ཡིན་ན་ཡང་སྤྲོ་བ་དང་བཅས་པའི་སྒོ་ནས་འཇུག་དུས་ཨ་ནི་དགེ་བའི་ཡོན་ཏན་དེ་རང་ལ་ཐོབ་ཀྱི་འདུག་བ། དེ་ཡིན་པ་ཡིན་ཙང་བརྩོན་འགྲུས་ཟེར་མཁན་དེ་དངོས་གནས་ཞེ་པོ་ཅིག་གི་ཨ་ནི་ཅིག་གི་ཡོན་ཏན་ཆེན་པོ་ཅིག་རེད་ཤག་འོ། དེ་བྱས། ད་དེ་འདྲའི་གི་བརྩོན་འགྲུས་དེ་འགྲིག་སོང་། ད་སྤྱིར་བརྩོན་འགྲུས་དེ་ཀུན་ལ་ཡོད་ན་ཡང་། ཆོས་ཡིན་མིན་དང་། ནང་པ་ཡིན་མིན་དང་། ཐེག་པ་ཆེན་པོ་ཡིན་མིན་ཀུན་ལ་ཡོད་ན་ཡང་། བརྩོན་འགྲུས་ཀྱི་ཕར་ཕྱིན་ཟེར་མཁན་དེ་ཀུན་ལ་ཡོད་མ་རེད། ད་བརྩོན་འགྲུས་ཀྱི་ཕར་ཕྱིན་ཉམས་ལེན་ཟེར་ཡ་དེ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས། ཨ་ནི། ཅིག་གི་དགེ་བ་ལ་སྤྲོ་བའི་ཨ་ནི་སེམས་བྱུང་དེ་ལ་ཨ་ནི་བརྩོན་འགྲུས་ཀྱི་ཕར་ཕྱིན་ཟེར་གྱི་ཡོད་རེད། ད་དགེ་བ་ལ་སྤྲོ་བ་ཞེས་པའི་དགེ་བ་དེའི་ནང་ལོགས་ལ་ཨ་ནི་འོག་གཤམ་དུ་བཤད་པར་འགྱུར་བའི་ཨ་ནི་གོ་ཆའི་བརྩོན་འགྲུས། དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས། སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་གསུངས་པ་ནང་བཞིན་གྱི་འོ་ད་གང་ལྟར་སྤྲོ་བ་སྐྱེ་ས་ཀྱི་དགེ་བ་སྒྲུབ་ཡ་རིགས་གསུམ་འདུག་བ། འོ་ད་དེ་ཚོ་ཚང་མ་ལ་ཡ་སྤྲོ་བ་སེམས་བྱུང་དེ་ལ་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་བྱེད། ད་དེ་ལ་ད་གིན་ནང་བཞིན་ལན་དང་རྣམ་སྨིན་ལ་མི་རེ་བ་ལ་སོགས་པ། ཨ་ནི་ཅིག་བསྔོ་བ་ཁྱད་པར་ཅན་གྱིས་ཟིན་པ་ལ་སོགས་པ། དེ་འདྲའི་གི་གང་ལྟར་སྦྱོར་དངོས་རྗེས་གསུམ་ཚང་བ་སྤུས་དག་པོ་བྱས་ན་དེ་འདྲའི་དགོས་རེད། ད་དེའི་སྒང་ལ་བརྩོན་འགྲུས་ཀྱི་ཕར་ཕྱིན་གྱི་ཉམས་ལེན་རྣམ་པར་དག་པ་ཡང་དག་པ་ཞིག་ཡོང་བ་ཡིན་ན། འོ་ད་ཅིག་གི་ སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་ཨ་ནི་དངོས་སུ་ཟིན་པའི་སྒོ་ནས་ཨ་ནི་ཅིག་གི་ཉམས་ལེན་དེ་གནང་དགོས་ཡ། འོ་ད་འདུག་སེ་བྱས་ནས་འདུག་སེ་ཡིན་ད། ད་དེ་ལ་ཡ་རྒྱལ་སྲས་ལག་ལེན་སོ་བདུན་མ་ནང་ལ་རྩ་བ་ག་རེ་གསུངས་འདུག་བ་ཟེར་ན། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་བཟློག་ལྟར་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་ནས་འདི་གསུངས་ཤག་ད་འདི་ལ་དངོས་གནས་རེད་ད། ཅིག་གིས་ང་རང་ཚོ་ཐེག་པ་ཆེན་པོ་མ་ཡིན་མཁན་གྱི་ཉན་ཐོས་དང་རང་རྒྱལ་ལ་སོགས་པ་དེ་འདྲའི་གི་གང་ཟག་ཡིན་ན་ཡང་ངེས་འབྱུང་གི་བསམ་པ་ཤུགས་དྲག་རེ་རེ་སྐྱེ་ཡོང་དུས། ཨ་ནི་ད་སངས་རྒྱས་ཀྱི་ཆོས་ལ་ཡ་བརྩོན་ཡ་དེ་ཧ་ལས་པའི་གི་ཨ་ནི་བརྩོན་འགྲུས་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་དེ་ལ་རང་དོན་འབའ་ཞིག་སྒྲུབ་པས་ཞེས་པའི་ཚིག་འདི་གིས་རང་དོན་དང་གཞན་དོན་གཉིས་ཀྱི་ནང་ནས་གཞན་དོན་གཙོ་བོར་མི་བྱེད་པ། གཙོ་བོ་རང་དོན་སྒྲུབ་ཀྱི་ཡོད་པའི་ཆ་ནས་རང་དོན་འབའ་ཞིག་སྒྲུབ་པས་བྱས། ཉན་རང་ཡང་ཟེར་དུས་ཉན་ཐོས་དང་རང་རྒྱལ་གྱི་ཨ་ནི་ཐེག་དམན་གྱི་གང་ཟག་ཉམས་ལེན་པ་དེ་ཚོ་ཡིན་ན་ཡང་། མགོ་ལ་མེ་ཤོར་བཟློག་ལྟར་བརྩོན་ཟེར་ཡ་དེ་གིས་ཨ་ནི་ཅིག་གི་དལ་འབྱོར་དང་། ཨ་ནི་ལྷག་པར་དུ་འཆི་བ་མི་རྟག་པ་དང་། དེའི་ནང་ནས་ཀྱང་ཨ་ནི་བདེན་བཞི་དང་རྟེན་འབྲེལ་གྱི་སྒོ་ནས་ཨ་ནི་འཁོར་བ་ལ་ཨ་ནི་ཅིག་ཉེས་དམིགས་དཔག་ཏུ་མེད་པ་མཐོང་ནས་ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེ་བའི་ངེས་འབྱུང་གི་བསམ་པ་ཤུགས་དྲག་སྐྱེ་ཡོང་དུས། དེ་ནི་བས་ཆོས་བྱེད་ཡ་དེ་ཤུགས་ཆེན་པོ་ཅིག་གནང་གི་ཡོད་རེད། དེ་འདྲ་ཡིན་ཙང་མགོ་ལ་མེ་ཤོར་བཟློག་ལྟར་ཟེར། དཔེར་ན་ང་ཚོ་མགོ་ལ་ཡ་མེ་ཤོར་ན། དངངས་སྐྲག་ཞེ་པོ་ཅིག་སྐྱེས་ནས་ལས་ཀ་གཞན་དག་ཚང་མ་བཞག་ནས་ད་ལྟ་ཅིག་སོ་སོའི་མགོ་ལ་ཡ་མེ་ཤོར་ཡ་དེ་བཟློག་པར་བྱེད་པ་ཟེར་དུས་མེད་པ་བཟོ་ཡ་འབད་བརྩོན་བསྟེན་གྱི་རེད་བ། འོ་དེ་ནང་བཞིན་མགོ་ལ་མེ་ཤོར་བཟློག་པ་ལྟ་བུའི་བརྩོན་འགྲུས་བྱས་པ་ཅིག་མཐོང་གི་འདུག་ཉན་ཐོས་དང་རང་རྒྱལ་གྱི་བརྩོན་འགྲུས་པའི་མགོ་ལ་མེ་ཤོར་ན་བཟློག་པར་བྱེད་པ་ནང་བཞིན་གྱི་འཁོར་བ་སྤང་ཡག་གི་བརྩོན་འགྲུས་ཞེ་པོ་ཅིག་གིས་བསྟེན་གྱི་ཡོད་པ་དེ་མཐོང་གི་འདུག་གསུངས་པ་རེད། ད་ཉན་ཐོས་དང་རང་རྒྱལ་གྱིས་འཁོར་བ་ལ་ཉེས་དམིགས་མཐོང་ནས་འཁོར་བ་སྤང་ཡག་གི་ཆེད་དུ་དེ་འདྲའི་བརྩོན་འགྲུས་བྱེད་པ་ཅིག་མཐོང་གི་ཡོད་པ་ཡིན་ན། དེ་འདྲ་ཅིག་ཡིན་ན། ང་ཚོ་བོད་ཁོ་རང་རང་གཅིག་པོ་མ་ཡིན་པ་མཐའ་ཡས་པའི་སེམས་ཅན་ཐམས་ཅད་འགྲོ་ཀུན་དོན་དུ་ཟེར་དུས་འགྲོ་བ་སེམས་ཅན་ཀུན་གྱི་དོན་དུ་ཡོན་ཏན་འབྱུང་གནས་ཅིག་གི་འགྲོ་བ་ཀུན་གྱི་དོན་དག་ལ་ཨ་ནི་ཅིག་གི་ཡོན་ཏན་ཐམས་ཅད་གང་ལ་བརྟེན་ནས་འབྱུང་བར་བྱེད་པའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་སྒྲུབ་ཀྱི་ཡིན་ཟེར་མཁན་ཅིག་ཡིན་དུས། དེ་བས་ཀྱང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཡ་འབད་བརྩོན་བསྟེན་དགོས་རེད་གསུང་མཁན་འདྲ་ཅིག་འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པར་བྱེད་པ་དེ་རྒྱལ་སྲས་ཀྱི་ལག་ལེན་རེད། འོ་ད་འདི་གསུངས། ད་བརྩོན་འགྲུས་དེ་ལ་དབྱེ་ན། གོ་ཆའི་བརྩོན་འགྲུས། དགེ་བ་ཆོས་སྡུད་པའི་བརྩོན་འགྲུས། སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་གསུམ། གོ་ཆའི་བརྩོན་འགྲུས་ཟེར་ཡ་དེ་དེ་འདྲ་འདྲ་བ་ཅིག་རེད། དཔེར་ན་དམག་ལ་ཡ་འགྲོ་བྱས། ངོ་མ་དེ་དམག་ལ་འགྲོ་ནས་དམག་རྒྱག་དགོས་རེད། ཡིན་ནའི་དམག་ལ་མ་འགྲོ་གོང་ལ་ང་དམག་ལ་འགྲོ་ན་གཞན་གྱིས་རང་ལ་ཡ་ག་རེ་ཟེར་དགོས་རེད། མདའ་གྲི་མདུང་གསུམ་བཙུགས་ན་ཟུག་ཡག་གི་ཉེན་ཁ་མཐོང་ནས་ཨ་ནི་གོ་ཁྲབ་གོན་པ་ཟེར་དུས་སོ་སོའི་གཟུགས་པོའི་ནང་ལ་གཟུགས་པོ་ལ་ཡ་ཨ་ནི་ལྕགས་ཀྱི་དུག་ལོག་དེ་འདྲ་གོན་ཡ་ཡོད་རེད་བ། འོ་དེ་ལ་གོ་ཆ་ཟེར་གོ་རེད། གོ་ཆ། གོ་ཁྲབ་ཟེར་ཡ་གོ་ཆ་ཟེར་དེ་རེད། ད་ལྟ་དེ་ལ་གོ་ཆའི་བརྩོན་འགྲུས་ཟེར་དུས་དེ་ལ་དཔེ་བཀོད་ནས་བརྩོན་འགྲུས་ལབ་པ་རེད་བ། དེ་ག་འདྲ་རེད་ལབ་ན། བྱང་ཆུབ་སེམས་དཔའི་གི་དངོས་གནས་ཉམས་ལེན་དེ་བྱ་དཀའ་བའི་སྤྱོད་པ་ལ་དངོས་སུ་བསླབ་པ་དེ་རེད་བ། སྦྱིན་སོགས་ཀྱི་ཉམས་ལེན་དངོས་སུ་བྱེད་པ་དེ་རེད་བ། དེ་མ་བྱས་གོང་ལ་བློ་ཡི་ཀུན་སློང་གི་འཕེན་པ། ཨ་ནི་སྙིང་སྟོབས། ངས་པའི་བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་དེ་མཐར་ཕྱིན་པ་བྱེད་ཀྱི་ཡིན་ད། རྐྱེན་ངན་ག་རེ་འཕྲད་པ་ཡིན་ན་ཡང་གཅིག་གིས། མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ་གསུངས་པ་ནང་བཞིན། ད་ངས་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་བྱང་ཆུབ་སེམས་དཔའི་བྱ་དཀའ་བ་སྤྱོད་པ་ལ་བསླབ་ཀྱི་ཡིན་ཟེར་ནས་ཐག་བཅད་ཚར་བ་ཡིན་ཙང་། ངས་པའི་དཀའ་ངལ་ག་རེ་འཕྲད་ན་ཡང་བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་དེ་ཚུལ་བཞིན་དུ་བསླབ་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་གི། བྱང་ཆུབ་སེམས་དཔའི་བྱ་དཀའ་བ་ལ་མ་ཞུགས་པའི་སྔ་རོལ་ནས། བྱང་ཆུབ་སེམས་དཔའི་སྤྱོད་པ་དེ་དང་དེ་ཉམས་ལེན་མ་བྱས་པའི་སྔ་རོལ་ནས་སེམས་ཀྱི་ནང་ལ་སྙིང་སྟོབས་འདི་འདྲ་ཅིག་ཡོད་པ་ཡིན་ན། སྙིང་སྟོབས་འདི་ག་རེ་འདྲ་པོ་ཆགས་རེད། ད་གིན་དམག་མ་འགྲོ་གོང་ལ་གོན་ཡག་གི་དུག་ལོག་ཨ་ནི་གོ་ཁྲབ་སོགས་འདྲ་པོ་དེ་ཆགས་རེད། དེ་ཡིན་ཙང་དེ་འདྲའི་གི་སྙིང་སྟོབས་དེ་ལ། ཀུན་སློང་གི་སྙིང་སྟོབས་དེ་ལ་མིང་གོ་ཆ་ཡི་བརྩོན་འགྲུས་བཏགས་རེད། འོ་ད་འདི་ཡོད་པ་ཡིན་ན་ཨ་ནི་བྱ་དཀའ་བའི་སྤྱོད་པ་ལ་ཞུགས་དུས་དཀའ་ངལ་མང་པོ་ཅིག་དང་ལེན་ཐུབ་པ་ཅིག་གི་ཕན་ཐོགས་ཡོད་རེད། འོ་ད་འདི་ཡིན་ཙང་གོ་ཆའི་བརྩོན་འགྲུས་ཟེར་ཡ་དེ་དེ་འདྲ་ཅིག་ལ་གོ་རྒྱུ་བྱས། དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས་ཟེར་དུས་ཨ་ནི་གཞི་ནས་གོ་ཆའི་བརྩོན་འགྲུས་དེ་སྔོན་ལ་བཏང་ནས། ད་དེའི་གཞུག་གུ་ལ་ད་སེམས་ཅན་གཞན་སྦྱིན་སོགས་ཀྱི་ཉམས་ལེན་ལ་སོགས་པ་ལ་འགོད་པར་བྱེད་པ་སོགས་མཚོན་པའི་དགེ་བ་ག་འདྲ་ཅིག་ད་གང་ལྟར་རང་དང་གཞན་གྱི་ངོས་ནས་སྒྲུབ་དགོས་པའི་དགེ་བ་ག་འདྲ་ཅིག་ཡིན་ན་ཡང་ད་དཔེ་སྒྲུབ་ཡ་ལ་འབད་བརྩོན་བསྟེན་པ་དེ་རེད། རེད་བ། སེམས་ཤུགས་ད་གིན་སྐྱེས་ཚར་བ། སྙིང་སྟོབས་སྐྱེས་ཚར་བ། ད་སྙིང་སྟོབས་གོ་ཆའི་བརྩོན་འགྲུས་ཀྱི་སྙིང་སྟོབས་སྐྱེས་པའི་རྗེས་སུ་ད་དངོས་སུ་དགེ་བ་སྒྲུབ་པའི་བརྩོན་འགྲུས། ད་དེ་ནས་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས། འོ་ད་སོ་སོ་རང་གི་ངོས་ནས་དགེ་བ་སྒྲུབ་ཡ་དེ་ཙམ་མ་ཡིན་པ། ད་སེམས་ཅན་གང་འདྲ་ཅིག་ཡིན་ན་ཡང་དེ་དང་དེ་གི་གནས་སྐབས་དང་མཐར་ཐུག་གི་དོན། འོ་ད་ཅིག་གི་སྒྲུབ་དགོས་ཡ་ག་རེ་ཡིན་ན་ཡང་ད་སྒྲུབ་ཡ། འོ་ད་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། དངོས་གནས་བྱང་ཆུབ་སེམས་དཔའི་གི་ཉམས་ལེན་ངོ་མ་དེ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་གཞན་དོན་སྒྲུབ་ཡ་དེ་དངོས་གནས་རེད་འདུག་བ། འོ་ད་དེ་རེད་ཤག་སེམས་ཅན་དོན་བྱེད་དེ་རེད། སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་གསུམ་ཡོད་པ་ཡོད་ཅེས། ད་འདི་བར་དུ་བརྩོན་འགྲུས་ཕར་ཕྱིན་ཉམས་ལེན་གྲུབ། ད་དེ་ནས་བསམ་གཏན་གྱི་ཕར་ཕྱིན་གྱི་ཉམས་ལེན་སླེབས་པ་རེད། ལྔ་པ་ནི་ཟེར་ཡ་དེ་བསམ་གཏན་གྱི་ཕར་ཕྱིན་གྱི་ཉམས་ལེན། ལྔ་པ་ནི། གཅིག་སྐྱོར་ན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་བསྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས། ད་འདི་ལ་ཡང་འགྲེལ་པ་མ་ཞུས་གོང་ལ། ས་བཅད་ལྔ་པ་ཟེར་ཡ་དེ་གི་བསམ་གཏན་གྱི་ཕར་ཕྱིན་ཉམས་ལེན་ཡིན་ཙང་དེ་རྒྱ་གར་སྐད་ལ་ཡང་ག་རེ་ཟེར་གི་རེད་ཟེར་ན། ག་ས་དྷྱ་ན་པཱ་ར་མི་ཏཱ་ཟེར། དྷྱ་ན་ཟེར་དུས་ཙམ་པ་སེམས་སྒོམ་རྒྱག་ཡ་དེ་ལ་ཟེར་གི་ཡོད་རེད་བ། འོ་ད་སྒོམ་རྒྱག་ནས་སེམས་དེ་ཨ་ནི་ཕར་ཚུར་མ་གཡོ་བ། རང་གིས་གང་བསམ་བློ་གཏོང་དགོས་ཡ་དོན་དག་དེ་ལ་ཨ་ནི་སེམས་ཕར་ཨ་ནི་དྲན་པ་དྲན་ཤེས་བསྟེན་ནས་ཨ་ནི་བཟུང་ནས་ཨ་ནི་སྒོམ་རྒྱབ་བསྡད་ཡ་དེ། འོ་དེ་གི་བསམ་བློ་དེ་ལ་ཨ་ནི་དྷྱ་ན་ཟེར། བསམ་གཏན་བྱས། ཏིང་ངེ་འཛིན་ཡང་ཟེར་གི་རེད། ད་གང་ལྟར་འདི་བྱས། ད་དེ་འདྲ་ཡིན་དུས་ད་སྤྱི་བཏང་ནས་ད་ཏིང་ངེ་འཛིན་དང་བསམ་གཏན་དང་སྒོམ་རྒྱག་ཡ་ཙམ་དེ་ཆོས་ལུགས་ཡོད་མེད་ལ་མ་ལྟོས་པ། ཆོས་ལུགས་ཡིན་ན་ཡང་ནང་པ་ཡིན་མིན་མ་ལྟོས། ནང་པ་ཡིན་ན་ཡང་ཐེག་ཆེན་ཐེག་དམན་ཀུན་ལ་ཡོད་པ་བྱས། སྐབས་འདིར། བྱང་ཆུབ་སེམས་དཔའི་གི་དེ་ནི་ཅིག་གི་བསམ་གཏན་གྱི་ཕར་ཕྱིན་དེ་ཡང་ད་གིན་ནང་བཞིན་ཀུན་སློང་དེ་ལ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་འཇིག་རྟེན་དང་འཇིག་རྟེན་ལས་འདས་པ་གང་ཡང་རུང་བ་གི་བསམ་གཏན་ཨ་ནི་ཅིག་གི་སྒོམ་པར་བྱེད་པ་དེ། ཨ་ནི་ག་རེ་ཟ། བྱང་ཆུབ་སེམས་དཔའི་གི་བསམ་གཏན་གྱི་ཕར་ཕྱིན་གྱི་ཉམས་ལེན་ཟེར་ན་དེ་འདྲ་ཅིག་ལ་གོ་དགོས་རེད། འདི་བྱས། ད་འོ་ན། བསམ་གཏན་གྱི་ཕར་ཕྱིན་གྱི་ཉམས་ལེན་དེ་དེ་འདྲ་ཅིག་ལ་ཡང་ཟེར་གྱི་ཡོད་ན། འོ་ད་དེའི་སྒང་ལ། ལན་དང་རྣམ་སྨིན་ལ་མི་རེ་བ་དང་བསྔོ་བ་བཟང་པོས་རྒྱས་བཏབ་པ་འདི་གའི་གོ་བ་བྱས། ད་བསམ་གཏན་གྱི་ཕར་ཕྱིན་དེ་ལ། བསམ་གཏན་གྱི་ཕར་ཕྱིན་རྣམ་པར་དག་པ་འདྲ་བོ་ཅིག་ཡང་དག་པ་ཅིག་ཨ་ནི་གོ་གི་ཡོད་ན། སྒོམ་པ་པོ། བསྒོམ་བྱ་ཡི་ཡུལ། ཨ་ནི་བསྒོམ་པའི་བྱ་བ། བྱ་བྱེད་ལས་གསུམ། ཨ་ནི་རང་བཞིན་མེད་པ་སྟོང་པ་ཉིད་བསྒོམས་ནས་གང་ལྟར་རྣམ་པར། བྱ་བྱེད་ལས་གསུམ་སྟོང་པ་ཉིད་བསྒོམས་པའི་ཐོག་སྟོང་པ་ཉིད་བསྒོམས་ནས། ཨ་ནི་དེའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པའི་སྒོ་ནས་ཨ་ནི་ཉམས་ལེན་བྱེད་ཡག་གི་བསམ་གཏན་དེ་ལ་བསམ་གཏན་གྱི་ཕར་ཕྱིན་གྱི་ཉམས་ལེན་རྣམ་པར་དག་པ་ཟེར་ཏེ་དེ་འདྲ་ཞིག་གོ་རྒྱུ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ། ད་བསམ་གཏན་གྱི་ཕར་ཕྱིན་གྱི་ཉམས་ལེན་ཟེར་མཁན་དེ། རྩ་བ་ནས་གསུངས་དུས། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ཞེས་པས། ད་འདི་ཡི་སྤྱོད་འཇུག་ལ་ཁུངས་གཏུགས་ནས་གསུངས་འདུག་བ། ད་དེ་ཡིན་ཙང་འདི་ནང་ལ་ག་རེ་གསུངས་འདུག་ཟེར་ན། ཞི་གནས་དང་ལྷག་མཐོང་གཉིས་ཀྱིས་ཉོན་མོངས་འཇོམས་པའི་བྱ་བ་བྱེད་ཀྱི་ཡོད་རེད། རེད་བ། དེ་ཡིན་ཙང་ཞི་གནས་བྱས། རབ་ཏུ་ལྡན་པའི་ཟེར་དེ་ཞི་གནས་དེ་ཏིང་ངེ་འཛིན་ཡིན་ཙང་དེ་མཚུངས་པར་ལྡན་པས། ལྷག་མཐོང་ཟེར་དུས་ཤེས་རབ་དེ་རེད་བ། བྱས་ཙང་ཞི་གནས་ཏིང་ངེ་འཛིན་དེ་མཚུངས་ལྡན་དུ་ཡོད་པའི་ལྷག་མཐོང་ཤེས་རབ་དེ་གིས། ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཉོན་མོངས་རྣམ་པར་འཇོམས་པ་བྱེད་ཀྱི་ཡོད་རེད། དེ་བྱེད་ཀྱི་ཡོད་པ་དེ་ཤེས་པར་བྱས་ནས་དེ་གསུངས། ད་འདི་ལ་ཡ། ཉོན་མོངས་ཞི་གནས་ཀྱིས་ཉོན་མོངས་འཇོམས་ཡ་དེ་ཉོན་མོངས་མངོན་གྱུར་བ་འཇོམས་པ་དེ་གོ་དགོས་རེད། ས་བོན་འཇོམས་ཐུབ་ཀྱི་ཡོད་མ་རེད། ཤེས་རབ་ཀྱིས་ཉོན་མོངས་འཇོམས་པ་དེ་ཤེས་རབ་ལྷག་མཐོང་གིས་ཉོན་མོངས་འཇོམས་པ་དེ། ཉོན་མོངས་ཀྱི་ས་བོན་འཇོམས་པ་གོ་དགོས་རེད། མངོན་གྱུར་ཙམ་མ་ཡིན་པ་ས་བོན་འཇོམས་དགོས་ཡོད་རེད། དེ་གཉིས་དེ་ཤེས་དགོས་རེད། ཉོན་མོངས་མངོན་གྱུར་བ་འཇོམས་པ་དང་ཉོན་མོངས་ཀྱི་ས་བོན་འཇོམས་པ་ཟེར་ནས། དེ་ཤེས་སོང་ན་ཞི་གནས་གཅིག་པོ་གཅིག་གིས་འགྲིག་གི་མེད་པར་ལྷག་མཐོང་དགོས་ཀྱི་ཡོད་པ་དེ་ར་འཕྲོད་ཀྱི་རེད། དེ་འདྲ་ཡིན་ཙང་། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཟེར་དུས་ཞི་གནས་ཁོ་རང་གིས་ཉོན་མོངས་མངོན་གྱུར་འཇོམས་པ་ཡང་ཡོད། ཤེས་རབ་ཀྱིས་ཉོན་མོངས་ཨ་ནི་ས་བོན་འཇོམས་པ་ཡོད་འདུག་གོ་ཡ་གཅིག་ད་གཅིག་ག་རེ་ཡོད་རེད་ལབ་ན་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཟེར་དུས་ཙམ་པ་ཞི་གནས་མཚུངས་ལྡན་དུ་ཡོད་པའི་ལྷག་མཐོང་ཤེས་རབ་སྐད་ཆ་བཤད་ཡོང་དུས་ཡང་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཟེར་མཁན་དེ་ཡང་གསུང་གི་ཡོད་རེད། འོ། ཞི་ལྷག་སོ་སོའི་ཏིང་ངེ་འཛིན། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན། འོ་འདུག་སོ། ཁ་ས་ཞི་ལྷག་སོ་སོ་བ་དང་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན། འོ་ད་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། འདི་ཞི་ལྷག་ཟུང་འབྲེལ་དུ་གསུངས་པ་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས་བྱས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི་བསམ་གཏན་བསྒོམ་པ། འདི་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། སྤྱི་བཏང་ནས། ང་རང་ཚོ་ད་ལྟ་དེ་ག་རེ་ཟ། བྱང་ཆུབ་སེམས་དཔའི་ནང་ལ། ཨ་ནི་གཅིག་གི་ག་རེ་ཟ། བསམ་གཏན་བཞི་དང་གཟུགས་མེད་བཞི་བྱས་ནས། བསམ་གཏན་དང་པོ་བསྒོམ་པ་ཡང་ཡོད། བསམ་གཏན་གཉིས་པ་བསྒོམ་པ་ཡོད། གསུམ་པ་བསྒོམ་པ་ཡོད། བཞི་པ་བསྒོམ་པ་ཡང་ཡོད། དེ་མ་དགོས་པའི་གཟུགས་མེད་བཞི། ནམ་མཁའ་མཐའ་ཡས་བསྒོམ་པ་ཡོད། གཟུགས་མེད་བཞི་དེ་རེད་ད། ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཨ་ནི། ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཨ་ནི་ཅི་ཡང་མེད། ཨ་ནི། སྲིད་རྩེ། དེ་འདྲའི་གི་དངོས་གཞི། དངོས་གཞི་བརྒྱད་ཡོད་རེད། དངོས་གཞི་བརྒྱད། བསམ་གཏན་བཞི་ཡི་དངོས་གཞི་བཞི། ཨ་ནི་གཟུགས་མེད་བཞི་ཡི་དངོས་གཞི་བཞི། དངོས་གཞི་བརྒྱད་བསྒོམས་པའི་བྱང་ཆུབ་སེམས་དཔའ་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ན་ཡང་དེ། ཐེག་ཆེན་ཐེག་དམན། ཕྱི་རོལ་པ་ཐུན་མོང་བ་རེད། ཧིན་དུ། ད་ཡེ་ཤུ་གང་ཤེས། ཧིན་དུ་ནང་ལ་ཨ་ནི་ག་ས། བསམ་གཏན་བཞི་དང་གཟུགས་མེད་བཞི་གི་དངོས་གཞི་བསྒོམ་པ་ཡོད་རེད། ཉན་ཐོས་དང་རང་རྒྱལ་ལའང་ཡོད་རེད། ཐེག་ཆེན་ལའང་བྱང་ཆུབ་སེམས་དཔའ་ལའང་ཡོད་རེད། དེ་ཐུན་མོང་བ་རེད། ད་ད་ལྟ་འདི་ལ། བྱང་ཆུབ་སེམས་དཔའི་གི་ཐུན་མོང་མ་ཡིན་པ་དེ་བསྟན་ཡག་གི་ཆེད་དུ། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི་ཟེར་དུས་བསམ་གཏན་བཞི་ལས་མཐོ་བ་དེ་གཟུགས་མེད་བཞི་ཡིན་ཙང་གཟུགས་མེད་བཞི་ལས་འདས་སོང་ན་བསམ་གཏན་བཞི་ལས་འདས་དགོས་རེད་བ། དེ་ཡིན་དུས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི་ཞེས་པའི་ཚིག་དེ་གིས་བསམ་གཏན་བཞི་དང་གཟུགས་མེད་བཞི་བྱས་ནས། འཇིག་རྟེན་པའི་བསམ་གཏན་འཇིག་རྟེན་པའི་དངོས་གཞི་བཞི་བརྒྱད་ཀ། འཇིག་རྟེན་པའི་དངོས་གཞི་བརྒྱད་ཀ་ལས་ཡང་དག་པར་འདས་པ་ཟེར་དུས་དེ་ལས་ད་དུང་བརྒལ་ནས། བསམ་གཏན་བསྒོམ་པ་ཟེར་དུས་བསམ་གཏན་དེ་འཇིག་རྟེན་ལས་འདས་པའི་བསམ་གཏན་བསྒོམ་པ་དེ་གོ་དགོས་རེད། དེ་ཡིན་དུས་བསམ་གཏན་དེ་ལ་འཇིག་རྟེན་པའི་བསམ་གཏན་དང་འཇིག་རྟེན་ལས་འདས་པའི་བསམ་གཏན་གཉིས་ཡོད་རེད། འཇིག་རྟེན་པའི་བསམ་གཏན་དེ་ཐུན་མོང་བ་རེད། བྱང་ཆུབ་སེམས་དཔའི་ཐུན་མོང་མ་ཡིན་པའི་ཁྱད་ཆོས་མ་རེད། བྱང་ཆུབ་སེམས་དཔའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་རེད་ཟེར་ན། འཇིག་རྟེན་ལས་འདས་པའི་བསམ་གཏན་བསྒོམ་པ་དེ་རེད་གསུངས་རེད། འོ་ན་འཇིག་རྟེན་ལས་འདས་པའི་བསམ་གཏན་བསྒོམ་པ་དེ་ལ་ཡང་། དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ན། རགས་ཕྲ་གཉིས་ཡོད་རེད་ད། རགས་ཕྲ་འདྲ་བོ་རགས་པ་འདྲ་བོ་ཆ་བཞག་ཡིན་ན། བདེན་བཞི་མི་རྟག་སོགས་16ལ་དམིགས་པའི་བསམ་གཏན་གང་ལྟར་བདེན་བཞི་བསྒོམ་པའི་བསམ་གཏན་ཏིང་ངེ་འཛིན་འདྲ་བོ་ཆ་བཞག་པ་ཡིན་ན། འོ། ཕྱི་རོལ་པ་ལ་ཡོད་མ་རེད། ཕྱི་རོལ་པ་ལ་ལྟོས་ཏེ་ཐུན་མོང་མ་ཡིན་པ་རེད་དེ་ཉན་རང་ལ་ཡོད་རེད་དེ། དེ་ཡིན་ཙང་བྱང་ཆུབ་སེམས་དཔའི་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་མ་རེད། ད་བདེན་བཞི་ཕྲ་མོ་སྒང་ལ་སྐད་ཆ་བཤད་ཡ་ཡིན་ན། ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་ཉིད་སྒང་ནས་སྐད་ཆ་བཤད་ཡ་ཡིན་ན། སྟོང་པ་ཉིད་ལ་དམིགས་པའི་ཏིང་ངེ་འཛིན་བསམ་གཏན་སྐད་ཆ་བཤད་ཡ་ཡིན་ན། ད་འདི་བྱང་ཆུབ་སེམས་དཔའ་ལ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་སྐབས་འདིར་གཟུགས་མེད་བཞི་ལས་ཡང་དག་འདས་པ་ཡི་བསམ་གཏན་ཟེར་ཡ་དེ་ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་པ་ཉིད་བསྒོམ་པའི་བསམ་གཏན། ཏིང་ངེ་འཛིན། དེ་འདྲ་བ་དེ་ག་ས་ཐེག་ཆེན་བྱང་ཆུབ་སེམས་དཔའ་ཁོ་ན་ལ་ཡོད་པ་དང་བྱང་ཆུབ་སེམས་དཔའི་གི་བསྒོམ་བྱ་གཙོ་བོ་དེ་དེ་རེད། འཇིག་རྟེན་པའི་བསམ་གཏན་དེ་ཕལ་པ་རེད། བསྒོམ་བྱ་གཙོ་བོ་མ་རེད། དེ་འདྲ་ཡིན་པ་ཡིན་དུས། དེ་འདྲ་བའི་འཇིག་རྟེན་ལས་འདས་པའི་བསམ་གཏན་དེ་ཡང་སྟོང་ཉིད་རྟོགས་ཆོས་ཐམས་ཅད་སྟོང་པ་ཉིད་རྟོགས་པའི་བསམ་གཏན་སྒོམ་པར་བྱེད་པ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན། ཅིག་གོ་སོང་ཨ། དེ་ཚིག་ཏོག་ཙམ་མཁྲེགས་པོ་འདུག་བ་འདུག་སེ། བསམ་གཟུགས་གཏད་མེད་ན་དེ་ཚོ་འཁྲུག་ཤིང་འཁྲུག་འགྲོ་གི་རེད། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི་བསམ་གཏན་ལབ་དུས། གོ་བ་ཁོ་རང་སླེབས་ཐུབ་ཀྱི་མ་རེད་པ། བྱས་ཙང་། གཟུགས་མེད་བཞིའི། གཟུགས་མེད་བསམ་གཏན་བཞི་དང་གཟུགས་མེད་བཞིའི་བསམ་གཏན་ལབ་པ་ཡིན་ན་ག་ས། ག་ས་འདི་བསམ་གཏན་དང་པོ་བསམ་གཏན་གཉིས་པ་བསམ་གཏན་གསུམ་པ་གི་ཏིང་ངེ་འཛིན་བཞི། གཟུགས་མེད་དང་གཟུགས་མེད་བཞི་གི་ཏིང་ངེ་འཛིན་བཞི། དེ་འདྲའི་གི་ཏིང་ངེ་འཛིན་དང་བསམ་གཏན་ལབ་ན་འཇིག་རྟེན་པའི་བསམ་གཏན་རེད། དེ་བྱང་ཆུབ་སེམས་དཔའི་གི་བསྒོམ་བྱ་གཙོ་བོ་མ་རེད། ད་གཟུགས་མེད་བཞི་ལས་ཡང་དག་པར་འདས་པའི་བསམ་གཏན་ཟེར་དུས། བདེན་བཞི་ལ་དམིགས་པའི་བསམ་གཏན་ཡོང་ཆོག་རེད། དེ་ལས་ཀྱང་གཙོ་བོ་དེ་བདེན་བཞི་ཕྲ་མོ། ཨོ་ད་དེ་ཡང་གཙོ་བོ་ཆོས་ཐམས་ཅད་རང་བཞིན་མེད་པར་བསྒོམ་པའི་བསམ་གཏན་དེ་ལ་གོ་དགོས་རེད། དེ་འདྲའི་དེ་ཨ་ནི་བྱང་ཆུབ་སེམས་དཔའི་ཐུན་མོང་མ་ཡིན་པ་བསྒོམ་བྱ་རེད། ཨོ་བསམ་གཏན་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། དེ་འགྲིག་སོང་། ད་དེ་ནས་འདི་གཞུག་གུ་དེ་ལ། དེ་རེད་བ། ད་དེ་འདྲ་བའི་བསམ་གཏན་དེ་ལ་དབྱེ་ན་ག་ཚོད་ཡོད་ཟེར་ན། འཇིག་རྟེན་པའི་བསམ་གཏན་དང་འཇིག་རྟེན་ལས་འདས་པའི་བསམ་གཏན་གཉིས་ཡོད། བྱས་ནས་འདུག་བཞག་ད་འཇིག་རྟེན་པའི་བསམ་གཏན་ཟེར་དུས་གོ་རྒྱུ་ག་རེ་གོ་དགོས་རེད་ལབ་ན། ཕྱི་ནང་ཐུན་མོང་བའི་བསམ་གཏན་ལ་གོ་རྒྱུ་བྱས། འཇིག་རྟེན་ལས་འདས་པའི་བསམ་གཏན་ཟེར་དུས་ནང་པའི་ཐུན་མོང་མ་ཡིན་པའི་བསམ་གཏན། འོ་དེ་བྱས། འོ་འདུག་བྱས་ནས་གཉིས་དགོངས་པ་བཞེས་ཨ། འོ་ད་དེ་འགྲིག་པ་བྱས། གང་ལྟར་མཚན་གཞི་ཐོག་ནས་བཤད་ན་འཇིག་རྟེན་པའི་བསམ་གཏན་གྱི་དཔེ་མཚོན་ཞོག་ལབ་ན་ཞི་གནས་ལྟ་བུ་དེ་བཞག་ཞི་གནས་ལབ་ན་ཕྱི་རོལ་པ་ལ་ཡོད་རེད། ནང་པ་ལ་ཡོད་རེད། འཇིག་རྟེན་ལས་འདས་པའི་བསམ་དེ་ཆོག་འཇིག་རྟེན་པའི་བསམ་གཏན་གྱི་དཔེ་མཚོན་ཞོག་ལབ་ན་ཞི་གནས་འདི་དང་པོ་གཅིག་བྱས། དེ་ནས་བསམ་གཏན་དང་པོ་བསམ་གཏན་གཉིས་པ་བསམ་གཏན་གསུམ་པའི་གི་དངོས་གཞི་བྱས། ལྔ་བྱས། དེའི་སྒང་ལ། ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་སྲིད་རྩེ་གི་དངོས་གཞི་བཞི་བྱས་ནས་དགུ་ཐམ་པ་འདུག་བ། འོ་འདི་གས་འདི་ཚང་མ་འཇིག་རྟེན་པའི་བསམ་གཏན་ཡིན། ཕྱི་ནང་ཐུན་མོང་བ་ཡིན། འདི་བྱས། འཇིག་རྟེན་ལས་འདས་པའི་བསམ་གཏན་ཞོག་ལབ་དུས། བདེན་བཞི་རགས་པ་དང་ཕྲ་བ་ལ་དམིགས་པའི་བསམ་གཏན་ཆོས་ཅན་འདི་བཞག་བདེན་བཞི་རགས་པ་དང་ཕྲ་བ་ལ་དམིགས་པའི་ཏིང་ངེ་འཛིན་དེ། འོ་ཡ། དེ་འཇིག་རྟེན་ལས་འདས་པའི་བསམ་གཏན་ཡིན། དེ་ཕྱི་ནང་ཐུན་མོང་བ་མ་ཡིན། འཇིག་རྟེན་ལས་འདས་པ་ཐར་པ་ཐོབ་བྱེད་ཀྱི་བསམ་གཏན་རེད། འོ་ད་དེ་རེད། ད་ལྟ་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་ཟེར་དེ་དེ་བཞག་དགོས་རེད། འཇིག་རྟེན་ལས་འདས་པའི་བསམ་གཏན་དེ་བཞག་དགོས་རེད། ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་ཟེར་དེ་རེད་བ། འདི་རེད། ད་འདི་འགྲིག་པ་བྱས། ད་དེ་ནས་དྲུག་པ། ད་འདི་ཡན་ཆད་ཀྱི་བསམ་གཏན་ཕར་ཕྱིན་དེ་གྲུབ་སོང་ཡ། ད་ཤེས་རབ་ཕར་ཕྱིན་དེ་ཞུས་ན། དྲུག་པ་ཤེས་རབ་ཕར་ཕྱིན་ནི། ད་ཤེས་རབ་ཕར་ཕྱིན་ཟེར་ཡ་དེ་ལ་པྲཛྙཱ་པཱ་ར་མི་ཏཱ་གསུང་གི་ཡོད་རེད། རྒྱ་གར་སྐད་ནང་ལ་པྲཛྙཱ་པཱ་ར་མི་ཏཱ། པྲཛྙཱ་ཟེར་དུས་ཤེས་རབ་རེད་བ། པཱ་ར་མི་ཏཱ་ཟེར་དུས་ཕར་ཕྱིན། པྲཛྙཱ་པཱ་ར་མི་ཏཱ། ད་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་གྱི་ཨ་ནི་ངོ་བོ་དེ་ག་རེ་ལབ་ན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ཨ་ནི་གཅིག་གི་ཤེས་རབ་གསུམ། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ། སེམས་ཅན་གྱི་དོན་བྱ་བ་རྟོགས་པའི་ཤེས་རབ་གསུམ་པོ་གང་རུང་ཉམས་སུ་ལེན་པའི་ཉམས་ལེན་དེ། འོ། ཤེས་རབ་ཕར་ཕྱིན་གྱི་ཉམས་ལེན་ཟེར། ངོ་བོ་དེ་བཞག་འགྲིག་སོང་ཨ། ཡིན་ན་ཡང་ཤེས་རབ་ཕར་ཕྱིན་གྱི་ནང་གི་གཙོ་བོ་དེ་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གོ་དགོས་རེད་ད། ཤེས་རབ་ཕར་ཕྱིན་གྱི་ཉམས་ལེན་གཙོ་བོ་དེ་དེ་རེད། དེ་འགྲིག་སོང་། ད་དེ་ལ་ཡང་ད་གིན་ནང་བཞིན་རྣམ་སྨིན་ལ་རེ་བ་མེད་པ་ལ་སོགས་པ་དང་བསྔོ་བ་གིས་ཟིན་པ་དེ་བྱས། དེ་རེད། ད་འདི། འོ་རེད། ད་འདི་འགྲིག་སོང་། ད་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་དེ་ལ་ཡང་། ཤེས་རབ་ཕར་ཕྱིན་གྱི་ཉམས་ལེན་རྣམ་པར་དག་པ་ཅིག་ཡིན་དང་མིན་ཡང་བཤད་ཆོག་རེད། དཔེར་ན། དབུ་མ་རང་རྒྱུད་པ་མན་ཆད་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་བྱེད་ཀྱི་རེད་དེ། དེ་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་དེ་དབུ་མ་ཐལ་འགྱུར་བ་ལྟ་བ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་ཡོད་མ་རེད། ཐལ་འགྱུར་བའི་ལུགས་ཀྱིས་རང་བཞིན་མེད་པའི་སྟོང་ཉིད་རྟོགས་ཡོད་མ་རེད། ད་ཐལ་འགྱུར་བའི་ལུགས་ལ་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་རྣམ་པར་དག་པ་དེ་ག་རེ་བཞག་དགོས་རེད་ལབ་ན། དབུ་མ་ཐལ་འགྱུར་བ་རང་ལུགས་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་བསྡད་མཁན་གྱི་ཨ་ནི་ཤེས་རབ་ཕར་ཕྱིན་དེ་བཞག་དགོས་རེད། འོ་ད་དེ་ཚོ་ཡང་ཞིབ་ཕྲ་ཞིབ་ཆ་ཤེས་དགོས། ཞིབ་ཆ་འོ་དེ་འདྲ་རེད། ད་འདི་ནས་མར་འགྲོ། ད་འདི་འགྲིག་སོང་ཡ། ད་འདི་ནས་རྩ་བ་ཡིན་ད། ཤེས་རབ་མེད་ན་ས། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། བྱས་ཙང་ཤེས་རབ་ཀྱི་ཕར་ཕྱིན་ཟེར་མཁན་དེ་ཉམས་ལེན་མེད་ན། ཕ་རོལ་ཏུ་ཕྱིན་པ་གཞན་ལྔ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་དེ་འདྲའི་གི་ཕར་ཕྱིན་ལྔ་ཡོད་པ་དེ་ཙམ་གྱིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས། རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད་གསུང་གི་འདུག་བ། ག་རེ་བྱས་ནས་རེད་ལབ་ན། ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་ཐབས་ཀྱི་ཉམས་ལེན་མ་གཏོགས་ཤེས་རབ་ཀྱི་ཉམས་ལེན་ཚང་མ་སོང་བ། འོ་དེ་རེད། གཉིས་ནས་སངས་རྒྱས་ཀྱི་ས་ལ་མཁྱེན་པ་མཐར་ཕྱིན་པ། ག་རེ་ཟ། སངས་རྒྱས་ཀྱི་ས་ལ་གཞན་དོན་གཟུགས་སྐུ་ཙམ་མ་ཡིན་པ་རང་དོན་ཆོས་སྐུ་ཡོད་རེད་བ། རང་དོན་ཆོས་སྐུ་ཐོབ་པའི་རྒྱུ་དེ་ཨ་ནི་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་ཐོག་ནས་ཡེ་ཤེས་ཀྱི་ཚོགས་དང་ཐབས་ཤེས་གཉིས་ཀྱི་ཐོག་ནས་ཤེས་རབ་ཀྱི་ལམ་སྒོམ་དགོས་རེད། ཐབས་ཤེས་གཉིས་ཀྱི་ནང་ནས་ཤེས་རབ་ཀྱི་ལམ་མ་སྒོམ་པ། ཚོགས་གཉིས་ཀྱི་ནང་ནས་ཡེ་ཤེས་ཀྱི་ཚོགས་མ་བསགས་ན། སློབ་པ་ལམ་གྱི་གནས་སྐབས་ལ། ཨ་ནི་འབྲས་བུ་སངས་རྒྱས་ཀྱི་ས་ལ་ཆོས་སྐུ་དམ་པ། རང་དོན་ཆོས་སྐུ་དམ་པ་ཐོབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འགྲིག་གི་མེད་པ་ཡིན་དུས། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། གཞན་ཡང་། ག་རེ་ཟ། རྫོགས་པའི་བྱང་ཆུབ་ཐོབ་པ་ལ་སྤངས་རྟོགས་མཐར་ཕྱིན་དགོས་རེད། རྟོགས་པ་མཐར་ཕྱིན་པ་ལ་སྤངས་པ་མཐར་ཕྱིན་དགོས་རེད། སྤངས་པ་མཐར་ཕྱིན་པ་ལ་ཉོན་སྒྲིབ་སྤངས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཤེས་སྒྲིབ་སྤང་དགོས་རེད། དེ་ཡིན་པ་ཡིན་ཙང་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པའི་ཤེས་རབ་མེད་ན། འོ། སྒྲིབ་པ་གཉིས་སྤང་ཐུབ་ཀྱི་མ་རེད། དེ་མ་སྤངས་ན་སྤངས་པའི་ཡོན་ཏན་མཐར་ཕྱིན་གྱི་མ་རེད། དེ་མ་ཕྱིན་ན་རྟོགས་པའི་ཡོན་ཏན་མཐར་ཕྱིན་གྱི་མ་རེད། དེ་མ་ཕྱིན་ན་སྤངས་རྟོགས་མཐར་ཕྱིན་པའི་རྫོགས་པའི་སངས་རྒྱས་ཟེར་མཁན་དེ་ཐོབ་ཡ་ཡོད་མ་རེད། ད་གནད་འགག་དེ་ཚོ་དེ་རེད། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། དེ་འདྲ་ཡིན་ཙང་ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པས། ད་འདི་རང་ལ་གསལ་པོ་གསུངས་འདུག་བ། ཐབས་དང་ལྡན་ཞིང་ཟེར་དུས་བྱང་ཆུབ་ཀྱི་སེམས་ཀྱིས་མཚོན་པའི་ཐབས་ཀྱི་ཡོན་ཏན་དང་ལྡན་པ། གང་ལྟར། དེ་ཞུ་བ་ངས་ཞུ་གི་ཅིག་ཞུ། ཐབས་དང་ལྡན་ཞིང་། འཁོར་གསུམ་མི་རྟོག་པས་ཟེར་དུས་འཁོར་གསུམ་ཟེར། བྱེད་པ་པོ་བྱ་བ་བྱ་ཡུལ། བྱེད་པ་པོ་བྱ་བ་བྱ་ཡུལ་བྱ་བྱེད་ལས་གསུམ་ལ་འགྲིག་རེད། བྱ་བ་བྱེད་པ་པོ་ལས། ལས་ཟེར་དུས་བྱ་ཡུལ་རེད་བ། བྱ་བྱེད་ལས་གསུམ། འཁོར་གསུམ། མི་རྟོག་པ་ཟེར་ཡ་དེ་རང་བཞིན་གྱིས་ཡོད་པར་འཛིན་པའི་རྣམ་རྟོག་འགགས་པས་རྣམ་པར་མི་རྟོག་པའི་ཡེ་ཤེས། ཟེར་ཡོང་དུས་རང་བཞིན་མེད་པར་རྟོགས་པའི་བློ་ལ་ཟེར་དགོས་རེད། མི་རྟོག་པས། ཤེས་རབ་བསྒོམ་པ་ཞེས། ད་ཁྱེད་རང་ཚོ་ད་རིང་འདི་པེན་སིལ་རྟགས་སྐྱོན་ཨ། ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི་ཤེས་རབ་བསྒོམ་པ་ཟེར་ཡ་འདི། ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་ཨ་ནི། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཟེར་མཁན་དེ་བསྟན་པ་རེད། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ལབ་ན་ག་འདྲ་ཅིག་ལ་གོ་དགོས་རེད་ལབ་ན། ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཟེར་ལབ་དགོས་རེད། ཐབས་ཀྱི་རྣམ་པ་ཀུན་ཟེར་དུས་ད་གིན་སྒང་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལ་སོགས་པའི་ཐབས་ཀྱི་རྣམ་པ་ཐམས་ཅད། གང་ལྟར་ཐབས་ཤེས་གཉིས་ཀྱི་ནང་ནས་ཐབས་ཀྱི་ལམ། དེ་གྱད་དེ་ཚང་བསྡད་མཁན་གྱི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ། ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཟེར་ཡ་དེ་དེ་འདྲ་དེ་ལ་ཟེར་གྱི་ཡོད་རེད། ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི་ཤེས་རབ། སྒོམ་པ་སྒོམ་པར་བྱེད་པ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས། དེ་འགྲིག་སོང་། ད་ཤེས་རབ་ཕར་ཕྱིན་དེ་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ན། ཉམས་ལེན་དེ་ལ་དབྱེ་ན། འོ། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ་ཟེར་དུས། སྤྱི་ཚོགས་ལ་ཡང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ངེས་ཅན་ཡོད་པའི་ཨ་ནི་རིག་པའི་གནས་ལྔ་དེ་འདྲའི་གི་ཤེས་ཡོན་སློབ་སྦྱོང་དེ་ཚོ་ཡོད་རེད་བ། དེ་ཤེས་པའི་ཤེས་རབ་དེ་ལ་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ་ཟེར་དེ་བྱས། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་འོང་དུས། ཨ་ནི། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་པ། ཨ་ནི་སྟོང་པ་ཉིད་དེ་ལ་དོན་དམ་ཟེར་གྱི་ཡོད་རེད་བ། དེ་འདྲ་གི་དོན་དམ་བདེན་པ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་ཞེས་པའི་དོན་དམ་དེ་དོན་དམ་བདེན་པ། བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ། ད་དེ་ནས་སེམས་ཅན་གྱི་དོན་བྱ་བ་རྟོགས་པའི་ཤེས་རབ་ཟེར་ཡོང་དུས། ད་སེམས་ཅན་གྱི་དོན་དག་བྱེད་ག་འགྲོ་ཡོང་དུས་རྣམ་དཔྱོད་དཀྲུགས་ནས་ཨ་ནི་ཅིག་བྱེད་དགོས་རེད་བ། དེ་ཡིན་ཙང་སེམས་ཅན་གྱི་དོན་བྱེད་ག་འགྲོ་ཡོང་དུས། བྱ་བ་ག་འདྲ་ཅིག་བྱས་ན་སེམས་ཅན་ལ་ཕན་ཐོགས་ཆེ་བ་འདུག་བ། ཅིག་གིས་ཐབས་ལམ་ག་འདྲ་ཅིག་བྱས་པ་ཡིན་ན་ཕན་ཐོགས་ཐུབ་པ་འདུག་བ། དེ་འདྲའི་པའི་ཤེས་རབ་ཀྱིས་དཔྱད་ནས། སེམས་ཅན་ལ་ཡང་གནས་སྐབས་དང་མཐར་ཐུག་གི་དོན་ཡག་པོ་ཅིག་སྒྲུབ་ཐུབ་ཡག་ལ་ཨ་ནི་ཅིག་གིས་བསམ་བློ་གཏོང་བསྡད་མཁན་གྱི་ཤེས་རབ་ཅིག་ཡོད་རེད་བ། འོ་དེ་འདྲས་ཀྱི་དེ་ལ་སེམས་ཅན་གྱི་དོན་བྱ་བ་རྟོགས་པའི་ཤེས་རབ། འོ་དེ་རེད། འོ་ད་འདུག་སེ་རེད། དེ་འདྲས་ཀྱི་སེམས་ཅན་གྱི་དོན་བྱ་བ་རྟོགས་པའི་ཨ་ནི་ཤེས་རབ་ཀྱི་ཕར་ཕྱིན་བྱས་ནས་གསུམ་ཡོད་རེད། འོ་ད་འདུག་སེ་བྱས་ནས་ཨ་ནི། ད་ལྟ་དེ་ག་རེ་ཟ། ཤེས་རབ་ཀྱི་ཕར་ཕྱིན་ཟེར་ཡ་དེ་ལ་ཨ་ནི་ངོ་སྤྲོད་འདྲ་བོ་འགྲེལ་བཤད་འདྲ་བོ་དེ་དེ་བྱས། ད་ད་ལྟ་གོང་དུ་ཕར་ཕྱིན་དྲུག་རོབ་ཙམ་ཞུས་པ་རེད། ད་འདི་ལ་ཡང་སྡོམ་ཅིག་བརྒྱབ་ནས་ཅིག་ཞུ་འདོད་བྱུང་སོང་། འདི་ཁྱེད་རང་ཚོའི་ཐུགས་ལ་ཅིག་བཞག་ཨ། ད་དང་པོ་ཉིད་ལ་འདི་ཡིན་པ་རེད། ཤེས་རབ་སྙིང་པོ་ནང་ལ། དུས་གསུམ་དུ་མངོན་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས། ད་འདི་འདྲ་ཅིག་གསུངས་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཨ་ལེ་གཅིག་འདི་བྱས། གཉིས་པ་འདི་ཨ་ནི། འཕགས་པ་ཀླུ་སྒྲུབ་ཀྱི་གསུང་ནང་ལ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་འདི་གསུངས་རེད། དེ་ཡིན་དུས་དམ་པ་སྐུ་གཉིས་ཟེར་ཡ་དེ་ག་རེ་རེད་ལབ་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་གཅིག་གི་བསྒྲུབ་བྱ་མཐར་ཐུག་པ་དེ། ཐོབ་བྱ་མཐར་ཐུག་པ་དེ་དམ་པ་སྐུ་གཉིས་རེད། ག་རེ་ཟ། གཞན་དོན་གཟུགས་སྐུ་དམ་པ་དང་རང་དོན་ཆོས་སྐུ་དམ་པ་དེ་གཉིས་རེད། གཞན་དོན་གཟུགས་སྐུ་དམ་པ་ཟེར་ཡ་གི་སངས་རྒྱས་ཀྱི་ས་ཡི་གཟུགས་སྐུ་དེ་ལ་གཉིས་ཡོད་རེད། ལོངས་སྐུ་དང་སྤྲུལ་སྐུ་ཟེར་གཉིས་རེད། ལོངས་སྐུ་ཟེར་ཡོང་དུས་ངེས་པ་ལྔ་དང་ལྡན་པའི་གཟུགས་སྐུ་མཐར་ཐུག་ལོངས་སྐུའི་མཚན་ཉིད། སྤྲུལ་སྐུ་ཟེར་ཡོང་དུས་ངེས་པ་ལྔ་དང་མི་ལྡན་པའི་གཟུགས་སྐུ་མཐར་ཐུག་སྤྲུལ་སྐུའི་མཚན་ཉིད། བྱས་ཙང་སངས་རྒྱས་ཀྱི་ས་ལ་ཡ། ངེས་པ་ལྔ་དང་ལྡན་པའི་སངས་རྒྱས་ཀྱི་སྐུ་གཅིག། གཞན་དོན་སྒྲུབ་མཁན་གྱི་སྐུ་གཅིག། གཞན་ལ་དངོས་སུ་སྣང་བའི་སྒོ་ནས་གཞན་དོན་སྒྲུབ་མཁན་གྱི་སྐུ་ཞིག། ད་ཡང་གཞན་ལ་དངོས་སུ་སྣང་ནས་གཞན་དོན་སྒྲུབ་པའི་སྐུ་ཡིན་པ་ལ། ཨ་ནི་ངེས་པ་ལྔ་དང་མི་ལྡན་པའི་ཡང་གཟུགས་སྐུ་ཡིན་མཁན་གཅིག། དཔེར་ན་སྤྲུལ་སྐུ་གི་རིགས། དཔེར་ན་བདག་ཅག་གི་སྟོན་པ་མཆོག་གི་སྤྲུལ་སྐུ་ལྟ་བུ། འོ་ད་དེ་འདྲས་ཀྱི་ང་རང་ཚོ་གི་བསྒྲུབ་བྱ་སངས་རྒྱས་ཀྱི་སྐུ་དེ་ལ། གཞན་ལ་དངོས་སུ་སྣང་བའི་སྒོ་ནས་གཞན་དོན་སྒྲུབ་པའི་སྐུ་དེ་ལ་གཞན་དོན་གཟུགས་སྐུ་གཉིས་ཡོད་རེད། གཟུགས་སྐུ་དམ་པ་གཉིས། དེ་གཞན་དོན་གཟུགས་སྐུ་དམ་པ་ལ་ཚུར་འདུས། ད་རང་དོན་ཆོས་སྐུ་དམ་པ་ཟེར་དེ་ལ་གཉིས་རེད། ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ། ཡེ་ཤེས་ཆོས་སྐུ་ཟེར་མཁན་དེ་ཧ་གོ་ན་ངོ་བོ་ཉིད་སྐུ་ཧ་གོ་འགྲོ། ཡེ་ཤེས་ཆོས་སྐུ་ཟེར་མཁན་དེ་ག་རེ་རེད་ལབ་ན། སངས་རྒྱས་ཀྱི། དཔེར་ན་བདག་ཅག་གི་སྟོན་པ་ལྟ་བུའི་གི་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པའི་སེམས་དེ། རྣམ་མཁྱེན་ཟེར་ཡ་དེ། ཨ་ནི་ཡེ་ཤེས་ཆོས་སྐུ་ཡིན་པ་རེད། ཡེ་ཤེས་ཆོས་སྐུ་ཟེར་ཡ་དེ་དེ་བཞག། དེ་འདྲའི་གི་ཡེ་ཤེས་ཆོས་སྐུ་དེ་རྣམ་མཁྱེན་ཡིན་ཙང་། རྣམ་མཁྱེན་བདེན་པར་གྲུབ་པའི་སྟོང་པ། རྣམ་མཁྱེན་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་ཉིད་ཅིག་འདུག་བ། འོ་དེ་ངོ་བོ་ཉིད་སྐུ་རེད། གཞན་ཡང་རྣམ་མཁྱེན་གྱི་སྟེང་དུ་སྒྲིབ་པ་གཉིས་སྤངས་པའི་ཨ་ནི་མྱང་འདས་ཀྱི་ཡོན་ཏན། འགོག་བདེན་གྱི་ཡོན་ཏན། ཐར་པའི་ཡོན་ཏན། མྱང་འདས་ཀྱི་ཡོན་ཏན་ཅིག་ཡོད་རེད། མི་གནས་པའི་མྱང་འདས་ཟེར། འོ་དེ་ཡང་ཨ་ནི་ག་ས་རང་དོན་ཆོས་སྐུ་རེད། ག་ས་ཆོས་སྐུ་རེད། དེ་འདྲའི་གི་རྣམ་མཁྱེན་ཡེ་ཤེས་ཆོས་སྐུ་དེ་དང་དེའི་སྟེང་གི་སྟོང་ཉིད་དང་འགོག་བདེན་ཨ་ནི་ངོ་བོ་ཉིད་སྐུ་བྱས་ནས། ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་གཉིས་དེ་ལ། གཉིས་དེ་གཞན་ལ་དངོས་སུ་སྣང་བའི་སྒོ་ནས་གཞན་དོན་སྒྲུབ་པའི་སྐུ་མ་ཡིན་པ་ཡིན་ཙང་། གཞན་དོན་གཟུགས་སྐུ་ལབ་དགོས་པ་མ་རེད། ཁོ་ལ་རང་དོན་ཆོས་སྐུ། ད་རང་གི་མངོན་སུམ་གྱི་མྱོང་བས་གྲུབ་ཐུབ་ཡ་དེ་རེད། གཞན་ལ་སྣང་ནས་གཞན་དོན་སྒྲུབ་པའི་སྐུ་མ་རེད། རང་ལ་སྣང་བའི་སྒོ་ནས་ཨ་ནི་གཅིག་གིས་ད་སྐུ་ཆགས་བསྡད་ཡོད་རེད། དེ་ཡིན་ཙང་རང་དོན་ཆོས་སྐུ་ཟེར་དེ་དེ་རེད། དེ་ཡིན་ཙང་སངས་རྒྱས་ཀྱི་ས་ལ་ཡ་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཟེར་ན་ཡང་འགྲིག་གི་རེད། ཚུར་སྡོམ་རྒྱག་ན། རང་དོན་ཆོས་སྐུ་དམ་པ། གཞན་དོན་གཟུགས་སྐུ་དམ་པ་སྐུ་གཉིས་སུ་བ་དེ། བྱང་ཆུབ་སེམས་དཔའི། རྒྱལ་སྲས་བྱང་ཆུབ་སེམས་དཔའི་བསྒྲུབ་བྱ་མཐར་ཐུག་བྱས། འདི་སྒྲུབ་པར་བྱེད་པའི་གི་ཐབས་ལ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དགོས་ཀྱི་འདུག་བ། བསོད་ནམས་ཀྱི་ཚོགས་དེ་ལ་ཐབས་ཀྱི་ལམ་ཟེར་གྱི་རེད། ཡེ་ཤེས་ཀྱི་ཚོགས་དེ་ལ་ཤེས་རབ་ཀྱི་ལམ་ཟེར་གྱི་རེད། ད་དེ་འདྲའི་གི་བསོད་ནམས་ཀྱི་ཚོགས་ཟེར་ན་ཡང་འདྲ། ཐབས་ཀྱི་ལམ་དེ་ཕར་ཕྱིན་དྲུག་གི་ནང་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ། སྦྱིན་པ་ཚུལ་ཁྲིམས་བཟོད་པ། ཨ་ནི་བརྩོན་འགྲུས། ད་བརྩོན་འགྲུས་དེ་ལ་ཆ་གཉིས་ཡོད་རེད། ད་བཟོད་པ། བསམ་གཏན་དེ་ལ་ཡང་ཆ་གཉིས་ཡོད་རེད། གང་ལྟར་ཀུན་རྫོབ་ཀྱི་ཆ་དེ་བཞག། ཀུན་རྫོབ་ལ་བརྟེན་པ་གི་ཆ་བཞག། ད་རྗེས་སུ་ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་ཀྱི་ཕར་ཕྱིན་དེ། སངས་རྒྱས་ཀྱི་ས་ཡི་རང་དོན་ཆོས་སྐུ་དམ་པ་ཐོབ་པའི་གི་ཨ་ནི་རྒྱུ། ད་ལྟ་འདི་རེད། ཡེ་ཤེས་ཀྱི་ཚོགས་ཀྱི་ནང་ནས་ཡེ་ཤེས་ཀྱི་ཚོགས། ལམ་གྱི་ནང་ནས་ཤེས་རབ་ཀྱི་ལམ་འདི་བྱས། འོ་ད་གང་ལྟར་ཕར་ཕྱིན་དྲུག་གི་ནང་ལ་ཐབས་ཤེས་ཀྱི་ལམ་གཉིས་དང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཚང་འདུག་བ། འདི་ཤེས་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་། བྱང་ཆུབ་སེམས་དཔའི་གི་ཚོགས་གཉིས་ལ་བསླབ་ཟེར་དུས་གཙོ་བོ་ ཕར་ཕྱིན་དྲུག་ཉམས་ལེན་བྱས་ན་འགྲིག་གི་ཡོད་རེད། ཐབས་ཤེས་ཀྱི་ལམ་སྒོམ་ཟེར་དུས་གཙོ་བོ་ཕར་ཕྱིན་དྲུག་སྒོམ་ན་འགྲིག་གི་ཡོད་རེད། དེ་འདྲའི་ལ་སྡོམ་བརྒྱབ་ནས་ཕར་ཕྱིན་དྲུག་གི་ཉམས་ལེན་བྱས་པ་ལ་བརྟེན་ནས་མཐའ་མ་དེ་ལ་ཨ་ནི་སྐུ་གཉིས་ཟེར་ན་ཡང་འདྲ། སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཀྱི་ཡོད་རེད། འདི་སེམས་ལ་ཡིན་གཅིག་མིན་གཅིག་ངེས་དགོས་རེད། རྡོག་རྡོག་ཅིག་དེ་དང་མཉམ་དུ་ད་དེ་འདྲའི་གི་ཕར་ཕྱིན་དྲུག་གི་ནང་ནས་ག་རེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ལབ་ན། ཤེས་རབ་ཀྱི་ཕར་ཕྱིན་དེ་ད་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ག་རེ་ལབ་པ་ཡིན་ན། རང་ཉིད་འཁོར་བ་ལ་འཁོར་བྱེད་ཀྱི་རྩ་བ་བདག་འཛིན་མ་རིག་པ་མེད་པ་བཟོ་བ་ལ་ཡང་ཤེས་རབ་དེ་དགོས་ཀྱི་ཡོད་རེད། ག་ས་དེ་དགོས་ཀྱི་ཡོད་རེད། བདག་འཛིན་གྱི་བག་ཆགས་ཤེས་སྒྲིབ་མེད་པ་བཟོ་བ་ལ་ཡང་དེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་ཨ་ནི་ཁྱོན་ནས་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་རྩ་བ་ཉིད་ནས་མེད་དེ་ཉིད་ཅིག་ད་འདི་གི་དེ་ཕར་ཤེས་པ་བྱས་ནས། ད་ད་རེས་ངས་རྣམ་པ་ཚོ་ལ་ཕར་ཕྱིན་སྐོར། ཕར་ཕྱིན་དྲུག་གི་སྐོར། ཁ་སང་དང་ད་རིང་བརྩིས་པའི་ཕར་ཕྱིན་དྲུག་གི་སྐོར་ཆ་ཚང་ཅིག་ཨ་ནི་ཞུས་གྲུབ་པ་ཡིན། ད་ད་རིང་ཁྲིད་མཚམས་འདིར་བཞག་གི་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ཚང་མས་རང་སྦྱོང་ཡག་པོ་གནང་རོགས་གནང་། ད་བསྔོ་བ་སྨོན་ལམ་ཡིན་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག།